འདི་ཉིད་བཤད་པ་ལ་རྩ་བའི་ས་བཅད་གསུམ། མཚན་ཉིད་བཤད་པ། དབྱེ་བ་བཤད་པ། མཚན་གཞི་ལ་མཚན་ཉིད་ངེས་བྱེད་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་དབྱེ་བ་བཤད་པ། དབྱེ་བ། དབྱེ་བ་བཤད་པ་ལ། དབྱེ་གཞི་བཤད་པ། དང་པོ་དེ་ཉིད་ལ་མཚན་ཉིད་མཚོན་བྱ། ཨ་ནི་མཚན་གཞི་ལ་མཚན་ཉིད་ངེས་བྱེད་བཤད་པ་རེད། དེ་ནས་ནི་མཚོན་བྱ་བཤད་པ་ལ་རྩ་བའི་ས་བཅད་བཞི། དབྱེ་གཞི། དབྱེ་བ། གྲངས་ངེས། སྒྲ་དོན་བཞི། དེ་ནང་ནས་དབྱེ་བ་བཤད་པ་ལ། རྩ་བའི་ས་བཅད་གསུམ། བློ་གང་ལ་ལྟོས་ནས་ཀུན་རྫོབ་དང་དོན་དམ་པར་དབྱེ་བ། གང་ཟག་གང་ལ་ལྟོས་ནས་བདེན་པ་གཉིས་སུ་འཇོག་པ། བདེན་པ་གཉིས་པོ་གཅིག་ཐ་དད་བསམ་པ་དང་གསུམ་ཡོད་པ་ལས་གཉིས་པ། གང་ཟག་གང་ལ། གང་ཟག་གང་གི་བློ་ལ་ལྟོས་ནས་བདེན་གཉིས་འཇོག་ཅེ་ན། ད་ས་བཅད་གཉིས་པ་རེད། དེ་ནས། གང་ཟག་ལ་ལྟོས་ནས་བདེན་པ་གཉིས་ཟེར་ཞིག་བཞག་པ་རེད། གང་ཟག་གི་བློ་ལ་ལྟོས་ནས། གང་ཟག་གི་བློ་ལ་བརྟེན་ནས། བློའི་ཡུལ་དེ་ལ་བདེན་པ་གཉིས་བཞག་པ་རེད། དེ་བདེན་པ་གཉིས་བཞག་སྟངས་ག་འདྲ་ཡིན་ཞེས་ལབ་པ་ཡིན་ན། གང་ཟག་གི་བློ་ལ་ལྟོས་ནས་ཟེར་དུས། གང་ཟག་གང་ཡང་རུང་བ་གཅིག་གིས། ད་མེད་ན་སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་སོ་སྐྱེ་དང་འཕགས་པའི་གང་ཟག་རེད། སོ་སྐྱེ་དང་འཕགས་པའི་གང་ཟག་གི་བློའི་ཡུལ་ལ་བདེན་པ་གཉིས་བཞག་པ་རེད། དེ་ནི་ནམ་རྒྱུན་ནས་བཞག་པ་ཡིན་དུས་དེ་བཞག་སྟངས་ག་འདྲ་རེད་སྐད་ཆ་དྲིས་པ་རེད། བྱས་ཙང་གཉིས་པ་གང་ཟག་གང་གི་འདི་གང་ཟག་དེ་ལ་སོ་སོ་སྐྱེ་བོའི་གང་ཟག་དང་འཕགས་པའི་གང་ཟག་གཉིས་ཡོད་རེད། འཕགས་པའི་གང་ཟག་ལ་ཨ་ནི། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། ཐེག་ཆེན་འཕགས་པ། ཐེག་ཆེན་འཕགས་པ་ལ་བྱང་ཆུབ་སེམས་དཔའ་ས་དང་པོ་ནས་བཟུང་རྫོགས་པའི་སངས་རྒྱས་བར་དུ་ཡོད་རེད། བྱས་ཙང་གང་ཟག་གང་གི་བློ་ལ་ལྟོས་ནས་ཏེ། དེ་ནས་སོ་སྐྱེ་དང་འཕགས་པའི་གང་ཟག་གི་བློའི་ཡུལ་ལ་བདེན་པ་གཉིས་འཇོག་ཟེར་ན་བདེན་པ་གཉིས་བཞག་གི་ཡོད་རེད་ལབ་ཀྱི་འདུག་དེ་བཞག་སྟངས་ག་འདྲ་རེད་སྐད་ཆ་དྲིས་ན་ཟེར་དགོས། དེ་ལ་ལན་འདི་སྤྲད། འདི་ལ་ཉན་ཐོས་པ་དག་ཟེར། འདི་ལ་འདི་ལ་ཟེར་དུས། དེ་ནི་གང་ཟག་གི་བློ་ལ་ལྟོས་ནས་བདེན་པ་གཉིས་འཇོག་ཟེར་བ་འདི་ལ་ཨ་ནི་བཤད་སྟངས་མང་པོ་ཡོད་རེད་ཟེར་བ་རེད། དེ་ནང་ནས་ད་འདི་ལ་དེ་ནི་ཉན་ཐོས་པ་དེ་ཚོས་བཤད་ཡོང་གི་འདུག་བ། ཨ་ནི་དབུ་མ་རང་རྒྱུད་པ་དེ་ཚོས་བཤད་ཡོང་གི་རེད། དེ་ནས་སེམས་ཙམ་པ་བཤད་ཡོང་གི་རེད། ཨ་ནི་དབུ་མ་ཐལ་འགྱུར་བ་ཡང་བཤད་ཡོང་གི་རེད། བྱས་ཙང་འདི་ལ། ད་དྲི་བ་འདི་ལ་ལན་སྤྲད་མཁན་ག་ཚོད་བྱུང་བ། ལན་སྤྲད་མཁན་མང་པོ་ཡོད་རེད། སེམས་ཙམ་དེར་དྲི་བ་འདི་ལ། དྲི་བ་འདི་ལ་ཨ་ནི་ལན་སྤྲད་མཁན་གྲུབ་མཐའ་བཞི་བྱུང་བ་རེད། ཐེག་དམན་ཉན་ཐོས་ཀྱི་གྲུབ་མཐའི་གང་ཟག་རྣམས་ཀྱིས་ལན་སྤྲད་པ་གཅིག་བྱས། སེམས་ཙམ་པ་རྣམས་ཀྱིས་ལན་སྤྲད་པ། དབུ་མ་པ་ལ་གཉིས་ཡོད་པའི་ནང་དུ་རང་རྒྱུད་པས་ལན་སྤྲད་པ། ཐལ་འགྱུར་བས་ལན་སྤྲད་པ་དང་བཞི་ཡོད་པའི་ནང་ནས་དང་པོ་དེ་རེད། དེ་ཉན་ཐོས་པ་ཟེར་ན། དབྱིག་གཉེན་གྱིས་བརྩམས་པའི་མངོན་པ་མཛོད་ཀྱི་རྗེས་སུ་འགྲོ་མཁན་གྱི་ཉན་ཐོས་དེ་ཚོ་མ་རེད། ཨ་ནི་ཉན་ཐོས་གཞན་དག་ཅིག་རེད་གསུང་གི་འདུག་ག་རེ་ཟེར་ན་འདི་སྐད་ཆ་དེ་ཚོ་མཛོད་ནང་ལ་དེ་འདྲ་ཡོད་མ་རེད། བྱས་ཙང་ཉན་ཐོས་པ་ད་ཉན་ཐོས་སྔོན་མ་མང་པོ་བྱུང་བ་རེད། ཉན་ཐོས་སྡེ་པ་18་བྱུང་བ་རེད། བྱས་ཙང་འདི་ལ་ཟེར་ན་དྲི་བ་འདི་ལ་རེད། དྲི་བ་འདི་ལ་ལན་སྤྲད་མཁན་ཨ་ནི་མང་པོ་ཡོད་པ་ནང་ནས་དང་པོ་ཉན་ཐོས་པ་རྣམས་ཀྱིས་ལན་སྤྲད་པ་རེད། དེ་འདྲའི་ཉན་ཐོས་པ་དེ་མངོན་པ་མཛོད་ཀྱི་རྗེས་སུ་འབྲང་མཁན་གྱི་ཉན་ཐོས་པ་མ་ཡིན་པ། ཨ་ནི་ཉན་ཐོས་གཞན་དག་དེ་ཚོ་གིས་ལན་འདི་སྤྲད་པ་རེད་ཟེར་བ་རེད། ཨ་ནི་སོ་སོའི་སྐྱེ་བོའི་བློའི་ཡུལ་ཚང་མ་ཀུན་རྫོབ་བདེན་པ་བྱས། དེ་ནི་ད་གཅིག་བཞིན་པ་རེད། ད་དེ་ནས་འཕགས་པ་ལ་དེ་ནས་མཉམ་གཞག་སྐབས་དང་རྗེས་ཐོབ་སྐབས་གཉིས་ཡོད་རེད། ད་མཉམ་གཞག་ཟེར་ན་སྒོམ་རྒྱབ་པའི་སྐབས་ལྟ་བུ་རེད། རྗེས་ཐོབ་ཟེར་ན་ཨ་ནི་མཉམ་གཞག་ལས་ལངས་པའི་དུས་ཚོད་དེའི་མིང་ལ་ཨ་ནི་རྗེས་ཐོབ་ཟེར་གི་རེད། དེའི་སྐབས་ལ་སེམས་ཡོད་པ་ཡིན་དུས་སེམས་ཀྱི་ཡུལ་དེ་ལ་ཤེས་དགོས་རེད། བྱས་ཙང་ནམ་རྒྱུན་ང་ཚོ་མཉམ་གཞག་ཟེར་ན་མཉམ་པར་བཞག་པ། མཉམ་པར་བཞག་པ་ཟེར་དུས་ད་རྩེ་གཅིག་ཏུ་དེ་ནས་སྒོམ་བརྒྱབ་བསྡད་པའི་སྐབས་དེའི་དུས་ཚོད་དེ་མིང་ལ་རེད། མཉམ་གཞག་ཟེར་དུས་རྩེ་གཅིག་ཏུ་མཉམ་པར་བཞག་པའམ་རྩེ་གཅིག་ཏུ་སྒོམ་བརྒྱབ་པའི་དུས་ཚོད་དེ་མིང་ལ་མཉམ་གཞག་བྱས། རྗེས་ཐོབ་ཟེར་ན་མཉམ་གཞག་དེ་ལས་ཡར་ལངས་པའི་སྐབས་དེ་ལ་ཨ་ནི་དེ་རྗེས་ཐོབ་ཟེར་གི་རེད། རྗེས་ཐོབ་དེའི་སྐབས་སུ་ཡང་སེམས་ཡོད་རེད། བྱས་ཙང་དེ་ཡིན་དུས་ད་ནི་འཕགས་པ་གསུམ། འཕགས་པ་གསུམ། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། ཐེག་ཆེན་འཕགས་པ། དེ་ལྟ་བུའི་ཐེག་ཆེན་འཕགས་པ་གསུམ་གྱི་མཉམ་བཞག་གི་ཡུལ་དེ་དོན་དམ་བདེན་པ། རྗེས་ཏེ། དེ་ལྟ་བུའི་འཕགས་པ་གསུམ་གྱི་རྗེས་ཐོབ་ཀྱི་སེམས་ཀྱི་ཡུལ་ཚང་མ་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་ཡིན་ཟེར་དགོས་རེད། ཨ་ནི་མྱ་ངན་ལས་འདས་པ་འགོག་བདེན་རེད། འགོག་པའི་བདེན་པ་ཟེར་དེ་དྲི་མ་དང་། དཔེར་ན་སྤང་བྱ་དྲི་མ་དང་བྲལ་བའི་ཆ་དེ་ལ་འགོག་བདེན་ཟེར་གྱི་རེད། ཨ་ནི་མྱ་ངན་ལས་འདས་པ་འགོག་པའི་བདེན་པ་དེ་དོན་དམ་བདེན་པ་འབའ་ཞིག་དོན་དམ་བདེན་པ་ཁོ་ན་ཡིན། ཨ་ནི་དེ་འདྲའི་ལན་སྤྲད་ཀྱི་འདུག་ཟེར་བ་རེད། ད་གང་ཟག་གི་བློ་ལ་ལྟོས་ནས་བདེན་པ་གཉིས་ཚོགས་བགོས་བྱས་པ་རེད། ཨ་ནི་དེ་རེད་བ། གང་ཟག་གི་བློ་ལ་ལྟོས་ནས་ཟེར་དུས་དེ་ནི་ཉན་ཐོས་པ་ཚོ་ལན་སྤྲོད་དུས་དེ་ནི་སོ་སོའི་སྐྱེ་བོའི་བློ་ཡི་ཡུལ་ཚང་མ་ཀུན་རྫོབ་བདེན་པ་རེད་ཟེར་བ་རེད། ཨ་ནི་འཕགས་པ་རྣམས་ཀྱི་མཉམ་བཞག་གི་བློ་ཡི་ཡུལ་དེ་དོན་དམ་བདེན་པ། ཨ་ནི་འཕགས་པ་རྣམས་ཀྱི་རྗེས་ཐོབ་ཀྱི་བློ་ཡུལ་ཚང་མ་ཀུན་རྫོབ་བདེན་པ། དེ་ནི་མྱ་ངན་ལས་འདས་པ་དེ་འགོག་པའི་བདེན་པ་དེ་དོན་དམ་བདེན་པ་འབའ་ཞིག་འབའ་ཞིག་ཟེར་ན་ཁོ་ན་རེད། དོན་དམ་བདེན་པ་ཁོ་ན་ཡིན། ཞེས་ཟེར་བ་མི་འཐད་ཞེས་འདྲ་ཞེས་ལབ་ཀྱི་འདུག་ཟེར་གྱི་རེད། དེ་མི་འཐད། ད་འདི་ཚོ་ལ་གྲུབ་མཐའ་འདི་ལ་སྐྱོན་མང་པོ་ཡོད་དེ། སྐྱོན་གཅིག་མ་གཏོགས་འདིར་མ་བཀོད་པར་ཞེས་ལུགས་ཏེ། ཁོང་གི་ལུགས་ཀྱིས་ཟེར། ཁོང་གི་ལུགས་ཀྱིས་ཟེར་ན། ཉན་ཐོས། ད་ལྟ་བཤད་ཟིན་མ་ཐག་པ་ཉན་ཐོས་ཁོ་ཚོའི་ལུགས་དེ་ཟེར་དགོས། ལུགས་དེ་ཟེར། ལུགས། དེར་ལུགས་ཀྱིས་ཟེར། འོ་རེད། ཉན་ཐོས་ཁོང་གི་ལུགས་ཀྱིས་ཟེར། ད་ལྟ་བཤད་ཟིན་མ་ཐག་པའི་ཉན་ཐོས་ཁོ་ཚོའི་ལུགས་ཀྱིས་མྱ་ངན་ལས་འདས་པ་འགོག་བདེན་ཟེར་མཁན་དེ་རྟག་པ་ཡིན་པ། དངོས་པོ་ཡིན་པ། རྫས་སུ་གྲུབ་པ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད། རྫས་གྲུབ་ཟེར་ན་དངོས་པོ་རེད། ད་ཁོང་གི་ལུགས་ཀྱིས་ཟེར་ན། ཉན་ཐོས་ཁོ་ཚོའི་ལུགས་ལ་འདོད་པའི་མྱ་ངན་ལས་འདས་པ་སྟེ་འགོག་བདེན་དེ་རྟག་པ་ཡིན་པ། རྫས་སུ་གྲུབ་པ་སྟེ་དངོས་པོ་ཡིན་པར་འདོད་པ་རེད་ཟེར་བ། དངོས་པོ་ཡིན་པར་འདོད་པ་རེད། ད་དེ་འདྲ་ཅིག་མི་སྲིད་ཟེར། དེ་འདྲ་ཅིག་ཤེས་བྱ་ལ་སྲིད་ཀྱི་མ་རེད་ཟེར་བ་རེད། ཨ་ནི་ཁོང་གི་ལུགས་ཀྱི་མྱ་ངན་ལས་འདས་པ་ཟེར་ན་ཆོས་ཅན། རྫས་སུ་གྲུབ་པར་འདོད་པས་ཟེར་ན་རྟགས། དེ་མི་སྲིད་པའི་ཕྱིར་ཟེར་ན་ཐལ་བ་རེད། ཨ་ནི་ཁོང་གི་ལུགས་ཀྱི་མྱ་ངན་ལས་འདས་པ་སྟེ། ཉན་ཐོས་རྣམས་ཀྱིས་ཁས་ལེན་པའི་འགོག་པའི་བདེན་པ་དེ་ཆོས་ཅན། དེ་མི་སྲིད་པར་ཐལ་ཏེ། ཤེས་བྱ་ལ་མི་སྲིད་པར་ཐལ་ཟེར་བ་རེད། རྒྱུ་མཚན། རྫས་སུ་གྲུབ་པར་འདོད་པས་ཏེ། རྟག་པ་ཡིན་པ། དངོས་པོ་ཡིན་པ། གཞི་མཐུན་དེ་འདྲ་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲས་ཅིག་ད་སྐྱོན་མང་པོ་ཡོད་ན་ཡང་སྐྱོན་བརྗོད་གཅིག་བྱས་པ་རེད། གཞན་དག་དེ་ཚོ་ཨོ་སོ་སོ་འདྲ་བོ་ཅིག་སྐྱོན་འདུག་ད་ཨོ་སོ་འདུག་སྡུག་ཤོས་འདི་རེད་ཤག་ཟེར་བ་རེད། དེ་ནས་ད་དེ་ཤེས་བྱ་ལ་མི་སྲིད་ན་དོན་དམ་བདེན་པ་ཁོ་རང་ཡོང་སྲིད་ཡས་ཁོ་རང་ཡོད་མ་རེད། དེ་ཡིན་དུས། ཁོང་གི་ལུགས་ཀྱིས་ཏེ། ཉན་ཐོས་རྣམས་ཀྱིས་འདོད་པའི་མྱ་ངན་ལས་འདས་པ་དེ་རྫས་སུ་གྲུབ་པ། དངོས་པོ་ཡིན་པར་ཁས་བླངས། རྟག་པ་ཡིན་པར་ཁས་བླངས་པ་རེད། དེ་འདྲའི་རྟག་པ་དང་དངོས་པོ་གཞི་མཐུན་ཡོད་མཁན་འགོག་པའི་བདེན་པ་དེ་འདྲ་ཤེས་བྱ་ལ་མི་སྲིད་པའི་ཕྱིར་ན་འགྲིག་མི་འདུག་ཟེར་བ་རེད། ད་འདི་གཅིག་བཤད་པ་རེད། ད་ཡང་དྲི་བ་དང་ལན་སྤྲད་མཁན་གྱི་སེམས་ཙམ་པའི་ལན། སེམས་ཙམ་པའི་ཡང་བགོ་བཤའ་རྒྱག་དགོས་རེད། ཨ་ནི་སེམས་ཙམ་པ་དག་ཀུན་བཏགས་ཀུན་རྫོབ་ཟེར། ཀུན་བཏགས་ཟེར་ན་འདི་ལ་ཀུན་བཏགས་གཞན་དབང་ཡོངས་གྲུབ་ཟེར་ན་ནམ་རྒྱུན་ནས་ཡོང་བསྡད་ཀྱི་རེད། སེམས་ཙམ་པའི་ཁས་ལེན་གྱི་མཚན་ཉིད་གསུམ་ཟེར་གྱི་རེད། དེ་ནས་ཀུན་བཏགས་ཟེར་ན། གཟུང་བ་དང་འཛིན་པ་ཐ་དད་ཡིན་པར། ཐ་དད་ཡིན་པ་དེ་ཀུན་བཏགས་རེད། གཟུང་བ་དང་འཛིན་པ། ཡུལ་དང་ཡུལ་ཅན། གཟུང་བ་དང་འཛིན་པ་རྦད་ཁ་ཁ་སོ་སོ་ཡིན་པར་ཨ་ནི་སྒྲོ་བཏགས་བཞག་པ་དེ་ལ་ཀུན་བཏགས་ཟེར་གྱི་རེད། ཡང་ན་གང་ཟག་བདེན་པར་གྲུབ་པ། སེམས་ཅན་བདེན་པར་གྲུབ་པ་དེ་ཡང་ཀུན་བཏགས་རེད། ཀུན་བཏགས་རེད་ཟེར་བ་བྱས་ཙང་ད་དེ་འདྲའི་ཀུན་བཏགས་དེ་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་ཡིན་ཟེར་དགོས་རེད། དེ་ལྟ་དེ་ཀུན་བཏགས་འཛིན་མཁན་དེ་སོ་སོའི་སྐྱེ་བོ་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་དེ་ལྟ་དེ་ཤེས་ནས་མ་ཤེས་ན་སོ་སོའི་སྐྱེ་བོ་རེད། ཨ་ནི་སེམས་ཙམ་པ་རྣམས་ཀྱི་ལུགས་ལ་ཟེར་བ་རེད། གཟུང་འཛིན་ཐ་དད་ཡིན་པར། གཟུང་བ་དང་འཛིན་པ་གཉིས་པོ་དེ་རྦད་དེ་ཁ་ཁ་སོ་སོ་ཡིན་པར་ཨ་ནི་རྣམ་རྟོག་གིས་སྒྲོ་བཏགས་བཞག་པ། དེ་དང་གང་ཟག་བདེན་པར་གྲུབ་པ་དེ་ཚོ་ཀུན་བཏགས་རེད། ཀུན་བརྟགས་དེ་ཚོ་བདེན་པ་གཉིས་ནས་ཀུན་རྫོབ་ཀྱི་བདེན་པ་ཡིན་ཟེར་བ་རེད། ད་གཞན་དབང་ཟེར་ད་སེམས་རེད། གཞན་དབང་ཟེར་ན་དེ་རེད་དེ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པའི་སེམས་དེ་ལ་གཞན་དབང་ཟེར་བ་རེད། གཞན་དབང་སྟེ། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པའི་སེམས་དེ་ལ་གཞན་དབང་བྱས། དེ་འདྲའི་གཞན་དབང་དེ་ལ་གཉིས་ཡོད་རེད། མ་དག་གཞན་དབང་དང་དག་པའི་གཞན་དབང་ཟེར་བ་རེད། མ་དག་གཞན་དབང་ཟེར་དེ། ཨ་ནི་འཁོར་བ་ལ་གནས་པའི་སྐབས་ཀྱི་འཁོར་བ་ལ་རང་དབང་མེད་པར་གནས་པའི་སྐབས་ཀྱི་སེམས་སེམས་བྱུང་དེ་ཚོ་ལ་མ་དག་གཞན་དབང་ཟེར་བ་རེད། ད་འཁོར་བ་ལ་གནས་མཁན་འཕགས་པའི་གང་ཟག་གནས་ཀྱི་འདི་མ་རེད། འཁོར་བ་ལ་རང་དབང་མེད་པར་གནས་མཁན་གྱི་ཨ་ནི་སེམས་ཅན་གྱི་སེམས་སེམས་བྱུང་དེ་ཚོ་ལ་མ་དག་གཞན་དབང་ཟེར་བ་རེད། ད་འདི་མ་དག་གཞན་དབང་དེ་ཨ་ནི་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། ད་དང་པོ་གཞན་དབང་བྱས། ད་ཀུན་བརྟགས་ཟེར་ན་གཟུང་བ་དང་འཛིན་པ་རྦད་དེ་ཁག་ཁག་སོ་སོ་ཡིན་པར་རྣམ་རྟོག་གིས་བཟོས་བཞག་པ་དེ་ཀུན་བརྟགས་རེད། གང་ཟག་ཟེར་མཁན་དེ་བདེན་པར་གྲུབ་པ་ངོ་མ་ཡོད་པར་སྒྲོ་བཏགས་བཞག་པ་དེ་ཡང་ཀུན་བརྟགས་རེད་ཟེར། དེ་འདྲའི་ཀུན་བརྟགས་དེ་དེ་ནི་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་ཀྱི་བདེན་པ་ཟེར་བ་རེད། གཞན་དབང་ཟེར་ན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པའི་སེམས་གཅིག་དེ་འདྲའི་སེམས་དེ་ལ་གཉིས་ཡོད་རེད། མ་དག་པའི་གཞན་དབང་ཟེར་དང་དག་པའི་གཞན་དབང་ཟེར། མ་དག་པའི་གཞན་དབང་ཟེར་ན་དེ་ནི་འཁོར་བ་ལ་རང་དབང་མེད་པར་འཁོར་བསྡད་མཁན་གྱི་སེམས་ཅན་གྱི་སེམས་སེམས་བྱུང་དེ་ཚོ་ལ་མ་དག་གཞན་དབང་ཟེར། དེ་འདྲའི་མ་དག་གཞན་དབང་དེ་ཨ་ནི་བདེན་པ་གཉིས་ཀྱི་ནང་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། ད་དག་པའི་གཞན་དབང་། དག་པའི་གཞན་དབང་ཟེར་ན་འཕགས་པ་རྣམས་ལ་ཡོད་པའི་སེམས་དེ་ཟེར་རེད། དེ་ལ་གཉིས་ཡོད་རེད། དེ་ནས་མཉམ་གཞག་སྐབས་དང་རྗེས་ཐོབ་སྐབས་ཀྱི་སེམས་གཉིས་ཡོད་རེད། དག་པའི་གཞན་དབང་ཟེར་ན་འཕགས་པ་རྣམས་ཀྱི་དེ་ནས་མཉམ་གཞག་གི་སེམས་དང་འཕགས་པ་རྣམས་ཀྱི་རྗེས་ཐོབ་ཀྱི་སེམས་དེ་ཚོ་དེ་ནས་དོན་དམ་བདེན་པ་གཉིས་ཀྱི་ནང་དོན་དམ་བདེན་པ་ཡིན་ཟེར་བ་རེད། ད་ཡོངས་གྲུབ་དེ་སྟོང་ཉིད་རེད། ཁོ་ཚོའི་ལུགས་ལ་དགག་གཞི་གཞན་དབང་གི་སྟེང་དུ་དགག་བྱ་གཟུང་འཛིན་ཁག་ཁག་སོ་སོ་ཡིན་པ་དེ་སྟོང་སོང་པའི་སྟོང་ཉིད་དེ་ལ་མིང་དེ་ནི་ཡོངས་གྲུབ་ཟེར་དགོས་རེད། ད་འདི་ནི་དགག་གཞི་ཟེར་དགོས་རེད། དགག་གཞི་དཔེར་ན་དགག་གཞི་ཅོག་ཙེའི་སྟེང་དུ་དགག་བྱ་དེ་ནི་བུམ་པས་སྟོང་སོང་པའི་སྟོང་ཉིད་དེ་ལ་དེ་ནི་བུམ་པ་སྟོང་པ་ཟེར་ལབ་པ་ནང་བཞིན་རེད། དགག་གཞི་དེ་ནི་གཞན་དབང་གི་སྟེང་དུ་དགག་བྱ་ཀུན་བརྟགས་ཀྱིས་སྟོང་པའི་སྟོང་ཉིད་དེ། དེ་ནི་ཡོངས་གྲུབ་ཟེར་དགོས་རེད་མིང་འདི། དེ་ནི་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་འབའ་ཞིག་གོ། དོན་དམ་བདེན་པ་ཁོ་ན་རེད་ཟེར་བ་རེད། ཞེས་གསུངས་ཡང་ད་གཞན་དེ་འདྲས་གསུང་གི་འདུག་གསུངས་ན་ཡང་སེམས་ཙམ་པས་ལན་དེ་འདྲས་སྤྲད་ཀྱི་འདུག་སྟེ། ད་གང་ཟག་ལ་ལྟོས་ནས་བདེན་པ་གཉིས་བཞག་དུས་བཞག་སྟངས་འདི་འདྲ་ཡིན་ཟེར་སེམས་ཙམ་པ་རྣམས་ཀྱིས་ལབ་ཀྱི་འདུག་དེ་ལ་གྲུབ་མཐའ་དེ་ལ་སྐྱོན་མང་པོ་ཡོད་རེད་དེ། ཡིན་ན་ཡང་ད་སྐྱོན་གྱི་གཙོ་བོ་གཅིག་ཐོག་ནས་བཀག་གི་ཡིན་གསུངས་པ་རེད། ཞེས་གསུངས་པ་ཡིན་ན་ཡང་ད་སྐྱོན་བརྗོད་འདི་རེད། ཡིན་ན་ཡང་མ་འགྲིག་པ་ཡང་འདུག་གསུངས་པ་རེད། ཨ་ནི་གཉིས་མེད་ཀྱི་ཤེས་པ་མཐར་དངོས་པོར་ཐུག་པའི་ཕྱིར་དོན་དམ་པར་མི་རུང་ངོ་། གཉིས་མེད་ཀྱི་ཤེས་པ་ཟེར་ན་ཆོས་ཅན། མཐར་དངོས་པོ་ལ་ཐུག་པའི་ཕྱིར་ཟེར་ན་རྟགས། དོན་དམ་པར་མི་རུང་ངོ་ཟེར་ཏེ་ཐལ་བ་རེད། སྐྱོན་བརྗོད་གཙོ་བོ་དེ་དེ་ནི་དག་པ་གཞན་དབང་། དག་པའི་གཞན་དབང་དོན་དམ་བདེན་པ་ཡིན་ཟེར་དེ་ལ་སྐྱོན་བརྗོད་བྱས་པ་འདི་སྐབས་ལ་ད་ཡོངས་གྲུབ་དེ་ཡང་སྐྱོན་ཡོད་རེད། ད་དེ་ཚང་མ་ལ་སྐྱོན་ཡོད་རེད་དེ། སྐྱོན་གཅིག་བེད་སྤྱོད་བྱས་པ་འདི་ལ་ཨ་ནི་འདི་རྩོད་ནས་དེ་ནས་གྲུབ་མཐའ་དེ་ལ་སྐྱོན་འདུག་ཞེས་པའི་གོ་གོང་གི་དེ་འདི་རེད། བྱས་ཙང་ཁོང་ཚོ་གི་འཕགས་པའི་སེམས་དེ་འཕགས་པའི་མཉམ་གཞག་གི་སེམས་དང་འཕགས་པའི་རྗེས་ཐོབ་ཀྱི་སེམས་དེ་དོན་དམ་བདེན་པ་ཡིན་ལབ་ར་དེ་འགྲིག་གི་མ་རེད་ཟེར་བ་རེད། བྱས་ཙང་གཉིས་མེད་ཀྱི་ཤེས་པ་ཟེར་ན་འཕགས་པའི་མཉམ་གཞག་གི་སེམས་དང་འཕགས་པའི་རྗེས་ཐོབ་ཀྱི་སེམས་དེ་ཟེར་བ་རེད། མཐར་དངོས་པོ་ལ་ཐུག་པའི་ཕྱིར་ཟེར་ན་དངོས་པོ་ཡིན་ཟེར་ན་ཁས་ལེན་པ་རེད། དོན་དམ་པར་མི་རུང་ངོ་ཟེར་དེ་དོན་དམ་བདེན་པར་ལོག་གི་མ་རེད་ཟེར་བ་རེད། བྱས་དོན་དམ་པར་བྱས་ཙང་གཉིས་མེད་ཀྱི་ཤེས་པ་སྟེ། འཕགས་པའི་མཉམ་གཞག་གི་སེམས་དང་འཕགས་པའི་རྗེས་ཐོབ་ཀྱི་སེམས་ཆོས་ཅན། དོན་དམ་པར་མི་རུང་ངོ་སྟེ་དོན་དམ་བདེན་པ་མ་ཡིན་པར་ཐལ་ཟེར་བ་རེད། མཐར་དངོས་པོ་ལ་ཐུག་པའི་ཕྱིར་ཏེ་ཁོ་དངོས་པོ་ཡིན་པའི་ཕྱིར་ཟེར་བ་རེད། ད་དངོས་པོ་ཡིན་ན་དོན་དམ་ཡོང་ཡ་སྐོར་ཡོད་མ་རེད། བྱས་ཙང་འདིར་བ་གཉིས་མེད་ཀྱི་ཤེས་པ་ཆོས་ཅན་གྱི་མཐར་དངོས་པོ་ལ་ཐུག་པའི་ཕྱིར་ཟེར་ན་རྟགས་བྱས། དོན་དམ་པར་མི་རུང་ངོ་ཟེར་ཐལ་བ་རེད། ཨ་ནི་གཉིས་མེད་ཀྱི་ཤེས་པ་སྟེ། འཕགས་པའི་མཉམ་གཞག་གི་སེམས་དང་འཕགས་པའི་རྗེས་ཐོབ་ཀྱི་སེམས་ཆོས་ཅན། དོན་དམ་པར་མི་རུང་ངོ་སྟེ་དོན་དམ་བདེན་པ་རྩ་བ་ནས་མ་ཡིན་པར་ཐལ་ཟེར་བ་རེད། མཐར་དངོས་པོ་ལ་ཐུག་པའི་ཕྱིར་ཏེ། འདི་ཁྱེད་རྣམས་ཀྱིས་དངོས་པོ་བདེན་གྲུབ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་བརྗོད་བྱས་པ་རེད། ད་འདི་སྐྱོན་གཅིག་གིས་ཚང་མ་ནག་པོ་ཡིན་པར་མཚོན་ཐུབ་ཀྱི་རེད། མང་པོ་མ་ལབ་པ་བྱས་ཀྱི་རེད། ད་དེ་ནི་དབུ་མ་རང་རྒྱུད་པ་རེད། དབུ་མ་རང་རྒྱུད་པ་དག་ད་ལན་ད་གིན་དེ་ལ་དྲི་བ་བཏང་བ་རེད་བ། གང་ཟག་གི་བློ་ལ་ལྟོས་ནས་བདེན་པ་གཉིས་བཞག་གི་རེད་ལབ་ཀྱི་འདུག་ཨ་ནི་ག་འདྲ་ག་འདྲ་བཞག་གི་རེད་ཟེར་དུས། ཨ་ནི་ཉན་ཐོས་ཀྱིས་ལན་སྤྲད་པ་རེད། ད་སེམས་ཙམ་པས་ལན་སྤྲད་པ་རེད། ད་དབུ་མ་རང་རྒྱུད་པའི་ལན། དབུ་མ་ཟེར་ན་སྟོང་ཉིད་ཀྱི་མིང་རེད། འདི་ཁས་ལེན་མཁན་ནང་པ་དེ་ལ་དབུ་མ་པ་ཟེར་དགོས་རེད། ད་དཔེར་ན་ཆོས་ཐམས་ཅད་སྟོང་ཉིད་ཡིན་པར་ཁས་ལེན་མཁན་གྱི་ནང་པ་དེ་ལ་དབུ་མ་པ་བྱས། དེ་ལ་གཉིས་ཡོད་རེད། རང་རྒྱུད་པ་དང་ཐལ་འགྱུར་བ་ཟེར། རང་རྒྱུད་པ་ཟེར་དུས་ཁ་སང་མང་པོ་ཕྱིན་སོང་། རྒྱུ་མཚན་ཡང་དག་ཅིག་ཤེས་པའི་སྒོ་ནས་གཞན་ལ་སྟོང་ཉིད་ངོ་སྤྲོད་བྱེད་མཁན་དེ། ཨ་ནི་དབུ་མ་རང་རྒྱུད་པ་ཟེར་གི་རེད། དེ་ནས་གཞན་གྱི་ཁས་བླངས་ནང་འགལ་བཏོན་ནས་སྟོང་ཉིད་བཤད་མཁན་དེ་དབུ་མ་ཐལ་འགྱུར་བ་རེད། ད་ད་ལྟའི་དབུ་མ་རང་རྒྱུད་པ་རེད། དབུ་མ་རང་རྒྱུད་པ་དག་འདི་ལ་བདེན་པ་གཉིས་ལ། དོན་དམ་གྱི་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ལ། ཡང་ན་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་བདེན་པ་གཉིས་ལ། ཨ་ནི་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་གཉིས་ཁས་ལེན་པ་རེད་ཟེར་བ་རེད། ཀུན་རྫོབ་བདེན་པ་ལ། དེ་ནས་རྣམ་གྲངས་པའི་ཀུན་རྫོབ་བདེན་པ་དང་རྣམ་གྲངས་པ་མ་ཡིན་པའི་ཀུན་རྫོབ་བདེན་པ། དོན་དམ་བདེན་པ་ལ་རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་ཀུན་རྫོབ་བདེན་པ་ཟེར་བ་རེད། རྣམ་གྲངས་ཟེར་ན་མཐུན་པའི་དོན་དག་མཐུན་པ། རྣམ་གྲངས་མ་ཡིན་པ་ཟེར་ན་མི་མཐུན་པ། མཐུན་པ་ཟེར་ན་གོ་བ་འདྲ་བོ་དེ་རྫུན་མ། ངོ་མ་མ་ཡིན་པ་རེད། རྣམ་གྲངས་མ་ཡིན་པ་ཟེར་ན་མི་མཐུན་པ་ཟེར་ན་ངོ་མ་བདེན་པའི་དོན་དག་རེད། ད་དཔེར་ན་ཁོང་ཚོས་འདི་ལབ་ཀྱི་འདུག་བ། ཀུན་རྫོབ་བདེན་པ་ལ་ཀུན་རྫོབ་བདེན་པ་ངོ་མ་ཡིན་མཁན་གཅིག་དང་ཀུན་རྫོབ་བདེན་པ་རྫུན་མ་ཡིན་མཁན་གཉིས་ཡོད་རེད་ཟེར་བ་རེད། ཀུན་རྫོབ་བདེན་པ་ངོ་མ་དེ་ལ་རྣམ་གྲངས་མ་ཡིན་པ་ཟེར་དགོས་རེད། མ་ཡིན་པའི་ཀུན་རྫོབ་ཟེར་དགོས་རེད། ཀུན་རྫོབ་བདེན་པ་རྫུན་མ་དེ་ལ་རྣམ་གྲངས་པའི་ཀུན་རྫོབ་བདེན་པ་ཟེར་དགོས་རེད། དེ་ནས་མཐུན་ཟེར་ལབ་དགོས་རྒྱུ་མཚན་འདྲ་བོ་དེ་དེ་རེད། སོ་སོའི་སྐྱེ་བོ་དཔེར་ན་དོན་དམ་བདེན་པ་དང་རྣམ་གྲངས་པའི་དོན་དམ་བདེན་པ་ཟེར་ལ་ཡིན་རྒྱུ་ད་དོན་དམ་རྫུན་མ་རེད་དེ། ཡིན་ནའི་ཏོག་ཙམ་ཅིག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དོན་དམ་དང་འདྲ་བོ་ཡོད་རེད། ཏོག་ཙམ་མཐུན་གྱི་ཡོད་རེད། བྱས་ཙང་མཐུན་པའི་དོན་དམ་ལྟ་བུ་རེད། དེ་ནས་རྣམ་གྲངས་པའི་ཀུན་རྫོབ་བདེན་པ་ཟེར་ཏེ། འཕགས་པ་རྣམས་ཀྱི་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་ཡུལ་དེ། དེ་ནི་ངོ་མ་ཀུན་རྫོབ་རྫུན་མ་རྫུན་རྐྱང་རེད་དེ་ཡོད་རེད་དེ། ཡིན་ནའི་ཏོག་ཙམ་ཅིག་སོ་སོའི་སྐྱེ་བོའི་ཨ་ནི་ཀུན་རྫོབ་དང་འདྲ་གི་ཡོད་པ་ཡིན་དུས་དེ་ནི་མཐུན་པའི་དོན་དམ་ཀུན་རྫོབ་བདེན་པ་ཟེར་བཏགས་རེད། བྱས་ཙང་དེ་འདྲའི་ད་བདེན་པ་གཉིས་ལ་རྣམ་གྲངས་པ། རྣམ་གྲངས་པ་ཟེར་ན་མཐུན་པ། མཐུན་པ་ཟེར་ན་ད་རྫུན་མ་རེད། རྣམ་གྲངས་མ་ཡིན་པ་ཟེར་ན་མི་མཐུན་པ་ངོ་མ། བྱས་ཙང་བདེན་པ་གཉིས་ལ་རྣམ་གྲངས་དང་རྣམ་གྲངས་མ་གཉིས་གཉིས་ཡོད་ཅེས་ཡོད་དུས་བཞི་ཆགས་པ་རེད་ཟེར་བ་རེད། ད་རིམ་པ་བཞིན་དུ་བཤད་པ་ཡིན་ན། སོ་སོའི་སྐྱེ་བོའི་བློ་ལ་མ་བྱེད་པའི། སོ་སོའི་སྐྱེ་བོའི་བློ་མ་བྱེད་པའི་ངོར་སྣང་བ་རྣམ་གྲངས་མ་ཡིན་པའི་ཀུན་རྫོབ་བྱས། ད་འདི་ཡིན་དུས་རྣམ་གྲངས་པའི་ཀུན་རྫོབ་བདེན་པ་འདི་ལ་སོ་སོ་ཁ་ཁ་འདི་ལ་འཕགས་པ་འཕགས་པ་སོ་སོ་སྦྱར་འདུག་སྟེ། ཡིན་ན་ང་རང་ཚོ་མཉམ་དུ་མཉམ་དུ་འགྲོ་དགོས་བྱུང་ན་དེ་ནས་འདུག་སེ་འགྲོ་ན་ཡག་ས་རེད། སོ་སོའི་སྐྱེ་བོའི་བློ་མ་བྱེད་པའི་ངོར་སྣང་བ་རྣམ་གྲངས་པའི་ཀུན་རྫོབ་བྱས། དེ་ནས་དག་པ་འཇིག་རྟེན་པའི་ཡེ་ཤེས་རྣམ་གྲངས་ཀྱི་ཡེ་ཤེས་རྣམ་གྲངས་ཀྱི་ཀུན་རྫོབ་ཟེར་གཉིས་མཉམ་དུ་སྦྱར། ག་རེ་ཟེར་ན་ཀུན་རྫོབ་རྫུན་མ་དང་ཀུན་རྫོབ་ངོ་མ་གཉིས་མཉམ་དུ་སྦྱར། དེ་ནས་གསུམ་པ་དེ་འཕགས་པ་གསུམ་གྱི་རྣམ་པར་མི་རྟོག་པའི་ཡེ་ཤེས་རྣམ་གྲངས་མ་ཡིན་པའི་དོན་དམ། དཔྱད་པའི་ངོར་བདེན་པ་རྣམ་གྲངས་པའི་དོན་དམ་ཟེར་ན་ཡང་དོན་དམ་ངོ་མ་དང་རྫུན་མ་གཉིས་མཉམ་དུ་སྦྱར་འགྲོ་ན་ཏོག་ཙམ་ལབ་བདེ་པོ་ཡོང་ས། འདི་འདྲ་འདི་ནི་ཚོགས་ཀྱི་བྱེད་སྟངས་འགྲིག་བསྡད་ཡོད་རེད། ག་རེ་ཟེར་ན་སོ་སྐྱེ་སོ་སྐྱེ་ལ་བཞག་འཕགས་པ་འཕགས་པ་ལ་བཞག་རེད། ད་ང་ཚོ་འདི་སྐབས་སུ་ཨ་ནི་རྣམ་གྲངས་པའི་ཀུན་རྫོབ་བདེན་རྣམ་གྲངས་མ་ཡིན་པའི་ཀུན་རྫོབ་བདེན་པ་དང་རྣམ་གྲངས་པའི་ཀུན་རྫོབ་གཉིས་མཉམ་དུ་འགྲོ་དགོས་རེད། ཀུན་རྫོབ་རྫུན་མ་དང་ཀུན་རྫོབ་ངོ་མ་གཉིས་མཉམ་དུ་འགྲོ་དགོས་རེད། དོན་དམ་ངོ་མ་དང་དོན་དམ་རྫུན་མ་གཉིས་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ད་དོན་དམ་ཀུན་རྫོབ་ངོ་མ་དེ་ག་གི་རེད། སོ་སོའི་སྐྱེ་བོའི་བློ་མ་བྱེད་པའི་ངོར་སྣང་བ་ཟེར་ཏེ། འདི་རེད། སོ་སོའི་སྐྱེ་བོའི་བློ་མ་བྱེད་པའི་ངོར་ཟེར་ན། དབུ་མའི་རིགས་པས་བརྟག་དཔྱད་རྩ་ནས་མི་བྱེད་མཁན་གྱི་ ཨ་ནི་སོ་སོའི་སྐྱེ་བོའི་བློའི་སྣང་བ་དེ་ཡུལ་དེ་ཚོ་ཚང་མ་རྣམ་གྲངས་མ་ཡིན་པའི་ཀུན་རྫོབ་ཟེར་ན་ཀུན་རྫོབ་ངོ་མ་རེད། ཀུན་རྫོབ་བདེན་པ་རེད་ཟེར་བ་རེད། ད་དེ་མི་མཐུན་པའི་ཀུན་རྫོབ་རེད། སུ་གང་དང་མཐུན་གྱི་ཡོད་མ་རེད། འཕགས་པ་དང་མཐུན་གྱི་ཡོད་མ་རེད། འཕགས་པ་དང་རྩ་བ་ནས་མཐུན་གྱི་ཡོད། འཕགས་པའི་རྗེས་ཐོབ་ཡེ་ཤེས་ཀྱི་གཟིགས་ཡས་དེ་དང་རྩ་རང་མཐུན་གྱི་ཡོད་མ་རེད། བྱས་ཙང་ཀུན་རྫོབ་ངོ་མ་རེད་ཟེར་བ་རེད། སོ་སོའི་སྐྱེ་བོའི་བློ་མ་བརྗེད་པའི་ངོར་སྣང་བ། སྣང་བ་ཟེར་ན་ཡུལ་རེད། དེ་ནས་སོ་སོའི་སྐྱེ་བོའི་མ་བརྗེད་པའི་ངོར་ཟེར་ཏེ། དབུ་མའི་རིགས་པས་བརྟག་དཔྱད་རྩ་བ་རང་ནས་མི་བྱེད་པའི་སོ་སོའི་སྐྱེ་བོའི་བློའི་སྣང་བ་ཟེར་ཡུལ་ཚང་མ་རྣམ་གྲངས་མ་ཡིན་པའི་ཀུན་རྫོབ། རྣམ་གྲངས་མ་ཡིན་པའི་ཀུན་རྫོབ་རེད་ཟེར་བ་རེད། རྣམ་གྲངས་མ་ཡིན་པའི་ཀུན་རྫོབ་ཟེར་ན་མི་མཐུན་པའི་ཀུན་རྫོབ་རེད། ག་རེ་བྱས་ནས་མི་མཐུན་པ་རེད་ཟེར་ན། སོ་སོའི་དབུ་མའི་རིགས་པས་བརྟག་དཔྱད་རྩ་བ་ནས་མི་བྱེད་མཁན་སོ་སོའི་སྐྱེ་བོའི་བློའི་ཡུལ་དེ་སུ་གང་དང་མཐུན་གྱི་ཡོད་མ་རེད་ཟེར། ཁོ་བདེན་པ་བདེན་རྐྱང་སྣང་གི་ཡོད་དུས་འཕགས་པ་དང་རྩ་བ་རང་ནས་མཐུན་གྱི་ཡོད་མ་རེད་ཟེར་བ་རེད། ད་དེ་ཀུན་རྫོབ་ངོ་མ་རེད་ཟེར་བ་རེད། དེ་ནས་རྣམ་གྲངས་མ་ཡིན་པའི་ཀུན་རྫོབ་ཟེར་ན་ཀུན་རྫོབ་ངོ་མ། ཨ་ནི་མི་མཐུན་པའི་ཀུན་རྫོབ་བདེན་པ་ཟེར་དེ་རེད་ཟེར་བ་རེད། ད་གཉིས་པ་དེ་མཁྱེན་དགོས་ར། རྫུན་མ་དེ། དག་པ་གསུམ་གྱི་ཡེ་ཤེས་རྣམ་གྲངས་ཀྱི་ཀུན་རྫོབ་པ་དེ་ཡ་ཁྱེར། དག་པ་འཇིག་རྟེན་པའི་ཡེ་ཤེས་ཟེར་ན། འཕགས་པ་གསུམ་གྱི་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་ཡུལ། དེ་ཚང་མ་རྣམ་གྲངས་ཀྱི་ཀུན་རྫོབ། ད་མཐུན་པའི་ཀུན་རྫོབ། མི་མཐུན་པའི་ཀུན་རྫོབ། ཀུན་རྫོབ་རྫུན་མ་དེ་རེད་ཟེར་བ། ད་དེ་ཀུན་རྫོབ་རྫུན་མ་རེད། ག་རེ་བྱས་ནས་མཐུན་གྱི་ཡོད་རེད་ཟེར་ན། འཕགས་པ་རྣམས་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་ཡུལ། ཀ་བ་བུམ་པ་ལ་སོགས་པ་དེ་ཚོ་ཏོག་ཙམ་ཅིག་སོ་སོའི་སྐྱེ་བོའི་གི་དེ་ནས་ཀུན་རྫོབ་དང་མཐུན་གྱི་ཡོད་རེད། མཐུན་གྱི་ཡོད་རེད། ཡིན་ན་ཡང་ཀུན་རྫོབ་རྫུན་མ་རེད་ཟེར་བ་རེད། ཅེས་དང་། དག་པའི་ཡེ་ཤེས། དག་པ་འཇིག་རྟེན་པའི་ཡེ་ཤེས་ཏེ། འཕགས་པ་གསུམ་གྱི་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་ཡུལ། ཀ་བ་བུམ་པ་ལ་སོགས་པ་ཚང་མ་རྣམ་གྲངས་ཀྱི་ཀུན་རྫོབ་ཟེར་ན། མཐུན་པའི་ཀུན་རྫོབ། ཀུན་རྫོབ་རྫུན་མ་རེད། མཐུན་པའི་ཀུན་རྫོབ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཨ་ནི་འཕགས་པའི་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་ཡུལ་ལ་བུམ་པ་གཟིགས་པ་དེ། བུམ་པ་དེ་དང་སོ་སོའི་སྐྱེ་བོའི་མཐོང་ཡ་བུམ་པ་གཉིས་ཏོག་ཙམ་ལྟོ་ལྡིར་ཞབས་ཀྱུ་ཆུ་སྐྱོར་དོན་བྱེད་ནུས་པ་དང་ཏོག་ཙམ་མཐུན་གྱི་ཡོད་རེད་ཟེར་བ། ཡིན་ན་ཡང་ཀུན་རྫོབ་རྫུན་མ་རེད་ཟེར་བ་རེད། ད་ཀུན་རྫོབ་ལ་དེ་ནས་རྣམ་གྲངས་མ་ཡིན་པའི་ཀུན་རྫོབ་དང་རྣམ་གྲངས་པའི་ཀུན་རྫོབ་གཉིས་ཕྱིན་ཚར་བ་རེད། ད་དོན་དམ་འཕགས་པ་གསུམ་གྱི་རྣམ་པར་མི་རྟོག་པའི་ཡེ་ཤེས་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ཏེ། འཕགས་པ་གསུམ་གྱི་རྣམ་པར་མི་རྟོག་པའི་ཡེ་ཤེས་ཏེ། འཕགས་པ་གསུམ་གྱི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དེ། རྣམ་གྲངས་མ་ཡིན་པའི་དོན་དམ། ད་དོན་དམ་བདེན་པ་ངོ་མ་རེད། དོན་དམ་བདེན་པ་མཚན་ཉིད་པ་རེད། ཨ་ནི། དེ་ནི་མི་མཐུན་པའི་དོན་དམ་བདེན་པ་རེད་ཟེར་བ་རེད། ད་སུ་གང་དང་མཐུན་གྱི་ཡོད་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དོན་དམ་བདེན་པ་དེ། སུ་གང་དང་མཐུན། སོ་སོའི་སྐྱེ་བོ་སུ་གང་དང་མཐུན་གྱི་ཡོད་མ་རེད། བྱས་ན་མི་མཐུན་པའི་དོན་དམ་བདེན་པ། དོན་དམ་བདེན་པའི་མཚན་ཉིད་པ་རེད་ཟེར་བ་རེད། ད་དེ་ནི་དོན་དམ་བདེན་པ། རྣམ་གྲངས་པའི་དོན་དམ་བདེན་པ་དེ། དཔྱད་པའི་ངོར་བདེན་པ། རྣམ་གྲངས་པའི་དོན་དམ་བདེན་པ། དཔྱད་པའི་ངོར་བདེན་པ་སྟེ། དབུ་མའི་རིགས་པས་བརྟག་དཔྱད་བྱེད་མཁན་གྱི་སོ་སོའི་སྐྱེ་བོའི་བློའི་ཡུལ། ཨ་ནི་དོན་དམ་བདེན་པའི་དོན་སྤྱི་དེ། རྣམ་གྲངས་པའི་དོན་དམ་ཟེར། ད་དོན་དམ་བདེན་པ་རྫུན་མ། མཐུན་པའི་དོན་དམ་རེད་ཟེར། ག་རེ་ཟེར་ན། དབུ་མའི་རིགས་པས་བརྟག་དཔྱད་བྱེད་མཁན་སོ་སོའི་སྐྱེ་བོའི་བློའི་ཡུལ་དུ་གྱུར་པའི་དོན་དམ་གྱི་དོན་སྤྱི་དེ་ཏོག་ཙམ་འཕགས་པ་རྣམས་ཀྱི་གཟིགས་ཡས་ཀྱི་འཕགས་པ་རྣམས་མཉམ་གཞག་ཡུལ་དོན་དམ་དང་ཏོག་ཙམ་འདྲ་གི་ཡོད་རེད། བྱས་ཙང་མཐུན་པའི་དོན་དམ་བདེན་པ་ཟེར་གྱི་རེད་ཟེར་བ་རེད། འོ་དེ་འདྲའི་ཅིག་ད་དེ་གང་ལྟར་ནས་གང་ཟག་གི་བློ་ལ་དེ་ནི་བགོ་བཤའ་བརྒྱབ་བཞག་པ་རེད། ཅེས་བྱ་བ་གསུངས་པ་འདི་ལབ་མཁན་དེ་དེ་ནི་དབུ་མ་རང་རྒྱུད་པ་རེད་ཟེར། རང་རྒྱུད་པ་རེད་ཟེར། རང་རྒྱུད་པ་རེད། ཡིན་ད་ཡིན་དུས་དབུ་མ་རང་རྒྱུད་པ་རྣམས་ཀྱིས་སངས་རྒྱས་ལ་ཀུན་རྫོབ་གཟིགས་པའི་ཡེ་ཤེས་ཁས་ལེན་གྱི་ཡོད་རེད། སངས་རྒྱས་ལ་རྗེས་ཐོབ་ཀྱི་ཡེ་ཤེས་ཡོད་པར་ཁས་ལེན་གྱི་ཡོད་རེད། སངས་རྒྱས་ལ་ཀུན་རྫོབ་གཟིགས་པའི་ཡེ་ཤེས་ཡོད་པར་ཁས་ལེན་པའི་ཕྱོགས་ཟེར་ན་གྲུབ་མཐའ་ཡིན་དུས་སྐབས་ལ། ཨ་ནི་འདི་ཟེར་དུས་ད་ལྟ་འདི། གང་ཟག་གི་བློ་ལ་ལྟོས་ནས་བདེན་གཉིས་འཇོག་སྟངས། བདེན་པ་གཉིས་འཇོག་སྟངས་འདི་སྐྱོན་མེད། སྐྱོན་མེད། སྐྱོན་མེད། སྐྱོན་མེད་ཟེར་ན་སྐྱོན་གང་ཡང་ཡོད་མ་རེད་ཟེར་བ། མོད་ཀྱི། མོད་ཀྱི་ཡིན་ན་ཡང་ཞེས་ཡིན་ན་ཡང་། དེ་ནས་ཡིན་ན་ཡང་། སངས་རྒྱས་རང་ངོས་ལ་ལྟོས་པ་ཡིན་ན། ཡིན་ན་ཡང་ཡང་གཞུང་ནང་ནས་བཤད་སྟངས་གཅིག་ལ། དེ་ནས་ དོན་དམ་དུ་སངས་རྒྱས་ཀྱི་ཡེ་ཤེས་མ་གྲུབ། ཀུན་རྫོབ་ཏུ་སངས་རྒྱས་ཀྱི་ཡེ་ཤེས་ཟེར་མཁན་དེ་སེམས་ཅན་གཞན་གྱི་ངོ་ཡིན་པ་ལ་རང་ངོ་ལ་དེ་ནི་ཡེ་ཤེས་རྩ་ནས་མེད་པར་སྒྲུབ་པའི་སྐད་དེ་དང་བྱས་ན་ཏོག་ཙམ་མ་འགྲིག་པ་ཡོད་རེད་ཟེར་བ་རེད། ད་བྱས་ཙང་དག་པ་འཇིག་རྟེན་པའི་ཡེ་ཤེས་རྣམ་གྲངས་ཀྱི་ཀུན་རྫོབ་པོ་དུ་ཡར་ཕྱིན་པ་རེད། ཅེས་གསུངས་པ། ཅེས་བྱ་བ་གསུངས་པ་ནི། འདི་འདྲའི་དེ་ནི་ལན་སྤྲད་མཁན་དེ་སུ་རེད་ཟེར་ན་དབུ་མ་རང་རྒྱུད་པ་རེད་ཟེར་བ་རེད། ད་དབུ་མ་རང་རྒྱུད་པས་དེ་འགྲིག་དང་མ་འགྲིག་དེ་འདྲའི་ལབ་བཤད་པ་ཡིན་ན། དེ་འདྲའི་ལབ་བཤད་ན་འགྲིག་ཡོད་དང་འགྲིག་ཡོད་མ་རེད་པས་ཟེར་ན། དབུ་མ་རང་རྒྱུད་པས་ཁོ་རང་ཚོ་དེ་ནི་སངས་རྒྱས་ལ་ཀུན་རྫོབ་གཟིགས་པའི་ཡེ་ཤེས་ཡོད་ཅེས་ཁས་ལེན་མཁན་གྱི་ཕྱོགས་ཟེར་ན་གྲུབ་མཐའ་རེད། གྲུབ་མཐའ་རེད། གྲུབ་མཐའ་ཡིན་དུས་ག་ལ་འདི་སྐྱོན་མེད་ཟེར་ན་དེ་ནི། རྗེས་ཐོབ་ཡེ་ཤེས་ཀྱི་ཡུལ་དེ་ཚོ་ཚང་མ་ནི་སྣང་གྲངས་པའི་ཀུན་རྫོབ་བདེན་པ་ཡིན་ཞེས་བྱ་བ་ལ་སོགས་པར་བཤད་བཞག་པ་འདི་སྐྱོན་མེད་ཟེར། སྐྱོན་གང་ཡོད་མ་རེད་ཟེར་བ་རེད། མོད་ཀྱི་ཡིན་ན་ཡང་དེ་ནི་སངས་རྒྱས་རང་ལ་དེ་ནི་ག་སོ་རེད། བདེན་གཉིས་མེད་པ་ཡིན་དུས། ཨ་ནི་མཉམ་གཞག་དང་རྗེས་ཐོབ་ཡེ་ཤེས་ཀྱི་སྤྲོས་པ་མེད། དེ་ནས་མཉམ་གཞག་དང་རྗེས་ཐོབ་ཡེ་ཤེས་ཟེར་ཏེ་སེམས་ཅན་གཞན་ངོ་ཡིན་ཟེར་བའི་སྐད་ཆ་ཅིག་ཡོད་རེད། དེ་དུས་ག་ལ་ཏོག་ཙམ་མ་འགྲིག་པ་ཡོང་གི་རེད་ཟེར་བ་རེད། ད་ལྟ་འདི་ཤེས་དགོས་རེད། མོད་ཀྱི་ཟེར་ཡིན་ན་ཡང་ནམ་རྒྱུན་ནས་འདི་རེད་ལབ་དགོས་རེད། སངས་རྒྱས་ཀྱི་ཡེ་ཤེས་ཡོད་མེད་གཉིས་ལས་འདས་ཤིང་སྟེ། དེ་ནས་སངས་རྒྱས་རང་ངོ་ལ། དེ་ནས་སངས་རྒྱས་རང་ངོ་ལ་བདེན་གཉིས་མེད་པ་ཡིན། བདེན་པ་གཉིས་ཁོ་རང་མ་གྲུབ་པ་རེད། མ་གྲུབ་དུས་དེ་ནས་ཡེ་ཤེས་ཡོད་མེད་སྐད་ཆ་ཁོ་རང་ཡོད་མ་རེད་ཟེར། སངས་རྒྱས་ཡེ་ཤེས་ཡོད་མེད་ལས་འདས་ཤིང་ཟེར། ཡང་ན་སངས་རྒྱས་ཡེ་ཤེས་དོན་དམ་དུ་ཡོད་མེད་གཉིས་ཀ་ལས་འདས་ཤིང་ལབ་ནས་འགྲིག་གི་རེད། ཡང་ན་སངས་རྒྱས་ཡེ་ཤེས་ཡོད་མེད་གཉིས་ཀ་ལས་འདས་ཤིང་སྟེ། ཡིན་ན་ཡང་ནམ་རྒྱུན་ནས་མཚམས་མཚམས་ལ། དེ་ནས་སངས་རྒྱས་རང་ངོ་ལ་བདེན་གཉིས་ཁོ་རང་མ་གྲུབ་པ་ཡིན་དུས། ཨ་ནི་མཉམ་གཞག་དང་ཡེ་ཤེས། མཉམ་གཞག་དང་རྗེས་ཐོབ་ཡེ་ཤེས་ཡོད་མེད་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད་ཟེར་བ་རེད། བཤད་ས་ཡོད་མ་རེད་ཟེར་བ་རེད། ད་དེ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཀྱི་ཡེ་ཤེས་ཟེར་དེ་སེམས་ཅན་གཞན་ངོའི་སྐད་ཆ་བཤད་ཀྱི་ཡོད་རེད་ཟེར། སེམས་ཅན་གཞན་ངོ་ལ། དཔེར་ན་སོ་སོ་སྐྱེ་བོ་ལྟ་བུ་གཅིག་གིས་སངས་རྒྱས་ལ་ལྟ་འགྲོ་དུས་ག་ལ་སངས་རྒྱས་ལ་དེ་ནི་མཉམ་གཞག་གི་ཡེ་ཤེས་ཡོད་པ་རྗེས་ཐོབ་ཡེ་ཤེས་ཡོད་པ་མཐོང་གི་ཡོད་རེད་ཟེར་བ། ད་དེ་ཚོ་སངས་རྒྱས་རང་ངོ་ལ་མཉམ་གཞག་ཡེ་ཤེས་གང་ཡང་མེད་ན་ཡང་། སོ་སོ་སྐྱེ་བོ་གཅིག་གིས་སངས་རྒྱས་ལ་ལྟ་ཡོང་དུས་ག་ལ་སངས་རྒྱས་ལ་མཉམ་གཞག་ཡེ་ཤེས་ཡོད་པ། སངས་རྒྱས་རྗེས་ཐོབ་ཡེ་ཤེས་ཡོད་པ་སྐད་ཆ་དེ་འདྲ་ཡོད་རེད། དེ་སྐད་ཆ་དེ་བཤད་ན་ཨ་ནི་ད་ལྟ་དེ་དབུ་མ་རང་རྒྱུད་པའི་གྲུབ་མཐའ་དེ་ཏོག་ཙམ་ཁག་པོ་ཡོད་རེད་ཟེར་བ་རེད། བྱས་ཙང་སངས་རྒྱས་ཡེ་ཤེས་ཡོད་མེད་གཉིས་ལས་འདས་ཤིང་སྟེ། སངས་རྒྱས་རང་ངོ་ལ་བསམ་བློ་བཏང་པ་ཡིན་ན། བདེན་པ་གཉིས་ཁོ་རང་མ་གྲུབ་པ་རེད། བདེན་པ་གཉིས་མ་གྲུབ་ན། སངས་རྒྱས་ལ་མཉམ་གཞག་དང་རྗེས་ཐོབ་ཡེ་ཤེས་ཡོད་ཟེར་བའི་སྐད་ཆ་ཁོ་རང་བཤད་ས་ཡོད་མ་རེད། མེད་ཟེར་བའི་སྐད་ཆ་ཁོ་རང་ཡོད་མེད་གཉིས་ཀ་བཤད་ས་གང་ཡོད་མ་རེད་ཟེར་བ་རེད། ད་ནམ་རྒྱུན་ནས་རྣམ་པར་མི་རྟོག་པ་སྟེ་སངས་རྒྱས་ཀྱི་མཉམ་གཞག་ཡེ་ཤེས། དག་པ་འཇིག་རྟེན་ཡེ་ཤེས་ཀྱི་སྟེ། དེ་ནས་རྗེས་ཐོབ་ཀྱི་ཡེ་ཤེས་དེ་འདྲའི་གི་དབྱེ་བ་བཤད་རྒྱུ་དེ། ཚུ་རོལ་མཐོང་བའི་བསམ་ངོར་ཡིན་གྱི་ཟེར་ན། སོ་སོ་སྐྱེ་བོའི་གཞན་ངོ་རེད་དེ་བ་རེད་ཟེར། སོ་སོ་སྐྱེ་བོའི་གཞན་ངོ་ལ་བསམ་བློ་བཏང་ན། ཨ་ནི་སངས་རྒྱས་ལ་མཉམ་གཞག་གི་ཡེ་ཤེས་རྗེས་ཐོབ་ཡེ་ཤེས་ཡོད་པ་འདྲ་བོ་ཡོད་རེད་དེ། སངས་རྒྱས་རང་ངོ་ལ་ཡོད་མ་རེད་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་ས་ན་གཉིས་མེད་དེ་ཟེར། འོ་ན་སངས་རྒྱས་ས་ན་སངས་རྒྱས་རང་ངོ་ལ་ཨ་ནི་བདེན་པ་གཉིས་མེད། བདེན་པ་གཉིས་མེད་དུས་ཡེ་ཤེས་ཡོད་མེད་ཀྱི་སྤྲོས་པ་བཤད་ས་མེད་རེད་ཟེར་བའི་བདེན་གཉིས་མེད་པ་དེ་ག་ནས་གསུངས་འདུག་ཟེར་ན། དེ་ནི་དབུ་མ་ལས་གསུངས་འདུག་རྩ་བ་ཤེས་རབ་ལས་གསུངས་བཞག་ཟེར་བ་རེད། དེ་ནས་འཁོར་དང་མྱ་ངན་འདས་པ་ཞེས། དེ་ཉིད་མ་མཐོང་བ་རྣམས་འདོད། དེ་ཉིད་གཟིགས་པ། དེ་ཉིད་གཟིགས་ན་འཁོར་བ་དང་མྱ་ངན་འདས་པ་གཉིས་མི་ཤེས་ཏེ། དེ་ནས་འཁོར་བ་ཟེར་ན་ཀུན་རྫོབ་བདེན་པ། མྱ་ངན་ལས་འདས་པ་ཟེར་ན་དོན་དམ་བདེན་པ། དེ་འདྲའི་གི་དབྱེ་བ་མ་འདྲ་བ་ཁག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 ་བཤད་པ་དེ། དེ་ཉིད་མ་མཐོང་རྣམས་འདོད་དེ། སོ་སོའི་སྐྱེ་བོ་དེ་ཚོ་སོ་སོའི་སྐྱེ་བོ་དེ་ཚོ་གི་ཨ་ནི་བསམ་ཚུལ་རེད་ཟེར་བ་རེད། འདི་ཀུན་རྫོབ་བདེན་པ། འདི་དོན་དམ་བདེན་པ་ཟེར་ན་ཁག་ཁག་ཡིན་པའི་བཟོ་འདྲ་བཤད་སྐད་ཆ་དེ་ཚོ་ཨ་ནི་གནས་ལུགས་མ་མཐོང་མཁན་སོ་སོའི་སྐྱེ་བོ་དེ་ཚོ་སྐད་ཆ་རེད་ཟེར་བ་རེད། ད་གནས་ལུགས་མཐོང་མཁན་མཉམ་གཞག་གི་ངོ་ལ་དེ་ནི་སྤྲོས་པ་དང་བྲལ་སོང་བ་ཡིན་དུས་ཨ་ནི་དེ་ཚོ་གང་ཡོད་མ་རེད་ཟེར་བ་རེད། དེ་ཉིད་གཟིགས་རྣམས་དེ་ཉིད་གཟིགས་རྣམས་ཏེ། གནས་ལུགས་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་གཞག་གི་ངོ་ལ་ འཁོར་བ་དེ་ཀུན་རྫོབ། མྱ་ངན་ལས་འདས་པ་དོན་དམ་བདེན་པ་གཉིས་ཟེར་བ་ཅིག་མི་ཤེས། གཉིས་ཟེར་བ་ཅིག་མ་གྲུབ། ག་རེ་ཟེར་ན་དེ་དུས་མཉམ་བཞག་གི་ངོ་ལ་སྤྲོས་བྲལ་འབའ་ཞིག་མ་གཏོགས་མེད་པ་ཡིན་དུས་ཨ་ནི་བདེན་པ་གཉིས་ཟེར་བ་ཅིག་ཡོད་མ་རེད་ཞེས་གསུངས་སོ། ཞེས་གསུངས་པས་སོ། དེ་ཞེས་གསུངས་པ་རེད། དེ་འདྲའི་བྱེད་ཡོང་དུས་གང་ལ་དེ་ནི་དབུ་མ་རང་རྒྱུད་པའི་གྲུབ་མཐའ་དེ་ཨ་ནི་འཁྱེར་ཁག་པོ་འདུག་གསུངས་པ་རེད། ད་དོན་དག་ག་རེ། དབུ་མ་རང་རྒྱུད་པ་གིས་འདི་བྱས་པ་རེད། དབུ་མ་རང་རྒྱུད་པ་གི་ལུགས་ལ་མཉམ་བཞག་ཡེ་ཤེས་དང་རྗེས་ཐོབ་ཀྱི་ཡེ་ཤེས་ཡོད་ཟེར་ཁས་ལེན་པ་རེད། དབུ་མ་རང་རྒྱུད་པའི་གི་སངས་རྒྱས་ལ་མཉམ་བཞག་གི་ཡེ་ཤེས་ཡང་ཡོད། རྗེས་ཐོབ་ཀྱི་ཡེ་ཤེས་ཡོད་ཟེར་ལབ་པ་རེད། ད་དེ་འགྲིག་དང་མ་འགྲིག་ཟེར་དུས། རང་རྒྱུད་པ་ཁོ་རང་ཚོ་གི་ལུགས་ལ་འགྲིག་དེ་ཡོད་རེད་དེ། ཡིན་ན་ཡང་ནམ་རྒྱུན་ང་ཚོ་སངས་རྒྱས་ཀྱི་མཉམ་བཞག་རང་ངོ་ལ་དེ་ནས་བདེན་གཉིས་མེད་དུས་ཡེ་ཤེས་ཡོད་མེད་ཀྱི་སྤྲོས་པ་གང་མེད། དེ་ནས་མཉམ་བཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཟེར་ནས་སེམས་ཅན་གྱི་གཞན་ངོ་ལ་དེ་འདྲ་བྱེད་པ་རེད་སྐད་ཆ་བཤད་ཡོང་ན། ཨ་ནི་དེ་སྐད་ཆ་དེ་ཏོག་ཙམ་འགྲིག་ཡོད་མ་རེད་གསུངས་པ། དེ་བར་དུ་ད་དབུ་མ་རང་རྒྱུད་པ་གིས་ལན་སྤྲད་པ་རེད། ད་གིན་དྲི་བ་དེ་ལ། ད་འདིའི་སྐབས་སུ་ག་འདྲ་བགོ་བཤའ་བརྒྱབ་ས་རེད། གང་ཟག་གི་བློ་ལ་ལྟོས་ནས་བདེན་པ་གཉིས་འཇོག་ན་འཇོག་སྟངས་ག་འདྲ་རེད་ལབ་དུས། ཉན་ཐོས་པ་གིས་ལན་སྤྲད་པ་རེད། སེམས་ཙམ་པ་གིས་ལན་སྤྲད་པ་རེད། དབུ་མ་རང་རྒྱུད་པས་ལན་སྤྲད་པ། ད་དབུ་མ་ཐལ་འགྱུར་བ་རེད། དབུ་མ་ཐལ་འགྱུར་བ་དག་གིས་འདི་ལན་འདི་འདྲ་སྤྲད་ཀྱི་འདུག་ཟེར་བ་རེད། སོ་སོའི་སྐྱེ་བོའི་བློའི་ཡུལ་ཚང་མ་ཀུན་རྫོབ་བདེན་པ། ད་འདི་ཟླ་བ་གྲགས་པ་ལ་སོགས་པ་ཡིན་དང་མིན་དེ་དེ་རེད། དེ་གོང་དུ་བཤད་དེ་ཚོ་ཡང་ཨ་ནི་དེ་དབུ་མ་རང་རྒྱུད་པ་དེ་ཚོ་དེ་ནས་ཡང་རང་རྒྱུད་ཤར་པ་སྐོར་གསུམ་ལ་སོགས་པ་ཡིན་མིན་རྩོད་རྒྱུ་རེད། ཡང་རང་རྒྱུད་པ་ཡིན་ཟེར་མཁན་དཔེར་ན་གོང་དུ་མང་པོ་བྱུང་སོང་། མར་ལ་མི་ལ་རས་པ་ལ་སོགས་པའི་གྲུབ་མཐའ་མ་ཡིན་ན་ཡང་བཀའ་བརྒྱུད་པ་ཡིན་ལབ་མཁན་གྱི་ཡང་གྲུབ་མཐའ་བཟུང་བ་དགའ་གི་འདུག་བ། དཔེ་དེ་ནང་བཞིན་རེད། ད་འདིའི་སྐབས་སུ་དབུ་མ་ཐལ་འགྱུར་བ་ཟེར་ཏེ། ཟླ་བ་གྲགས་པ་ལ་སོགས་པའི་སྲོལ་བཏོད་པའི་དབུ་མ་ཐལ་འགྱུར་བ་དེ་ཡིན་མིན་དེ་རྩད་གཅོད་མཁན་དབུ་མ་གང་ལྟར་ཐལ་འགྱུར་བ་དེ་འདྲ་ལབ་མཁན་དེ་འདྲ་འདུག་ཟེར། དབུ་མ་ཐལ་འགྱུར་བ་ཟེར་དུས། སོ་སོའི་སྐྱེ་བོའི་བློ་གི་ཡུལ་ཚང་མ་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། ད་བགོ་བཤའ་གཅིག་བརྒྱབ་ས་རེད། དེ་ནས་འཕགས་པ་གསུམ་གྱི་མཉམ་བཞག་གི་འཕགས་པ་གསུམ་ཟེར་ན་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། ཐེག་ཆེན་འཕགས་པ་གསུམ་གྱི་མཉམ་བཞག་གི་ཡེ་ཤེས་ཀྱི་ཡུལ་དེ་དོན་དམ་བདེན་པ། རྗེས་ཟེར་ན་འཕགས་པ་གསུམ་གྱི་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་ཡུལ་ཚང་མ་ཀུན་རྫོབ་བདེན་པ། དེ་ནས་མྱ་ངན་ལས་འདས་པ་དེ་དོན་དམ་བདེན་པ་འབའ་ཞིག་ཡིན་ཞེས་ཨ་ནི་དབུ་མ་རང་ཐལ་འགྱུར་བ་རྣམས་ཀྱིས་ཟེར་གྱི་འདུག་ཟེར་བ་རེད། ཟེར་ན་ཡང་མི་འཐད། དེ་ཏོག་ཙམ་འགྲིག་མི་འདུག་ཟེར་བ་རེད། དེ་རེད་མི་འདུག་ཚེ་འཁྲུག་ཡིན་ས་རེད། ད་གིན་དེ་གཅིག་པ་ཐོན་སོང་དེ་ལ། དབུ་མ་ཐལ་འགྱུར་བ་དག་ད་འཕགས་པ་གསུམ། འོ་འདིར་བཤད་འཕགས་པ་གསུམ་གྱི་མཉམ་བཞག་དེའི་ཕྱིར་དབུ་མ་ཐལ་འགྱུར་བ་དག་སོ་སོའི་སྐྱེ་བོའི་བློ་ཀུན་རྫོབ་ཟེར་དུས། དབུ་མ་ཐལ་འགྱུར་བ་རྣམས་ཀྱིས་ལན་སྤྲད་ཡོང་དུས་ཁོ་ན་སོ་སོའི་སྐྱེ་བོའི་བློ་ཡི་ཡུལ་ཚང་མ་ཀུན་རྫོབ་བདེན་པ་ཡིན་ཅེས་པ་རེད། འཕགས་པ་གསུམ་གྱི་མཉམ་བཞག་དོན་དམ་ཟེར་དུས། འོ་དེ་རེད། འཕགས་པ་གསུམ་གྱི་མཉམ་བཞག་གི་ཡུལ་ཚང་མ་དོན་དམ་བདེན་པ་ཡིན་ཟེར་ལབ་པ་རེད། རྗེས་ཟེར་ན། འཕགས་པ་གསུམ་གྱི་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་ཡུལ་ཚང་མ་ཀུན་རྫོབ་བདེན་པ་ཡིན་ཟེར་ལབ་པ་རེད། ད་མྱ་ངན་ལས་འདས་པ། མྱ་ངན་ལས་འདས་པ་དོན་དམ་འབའ་ཞིག་ཟེར། མྱ་ངན་ལས་འདས་པ་དེ་དོན་དམ་བདེན་པ་འབའ་ཞིག་དོན་དམ་བདེན་པ་ཁོ་ན་ཡིན་ཞེས་གསུངས་པ་ཡང་དེ་འདྲས་གསུང་གི་འདུག་གསུངས། དེ་འདྲས་གསུངས་ན་ཡང་ཏོག་ཙམ་སྐྱོན་འདུག་གསུངས། དེ་འདྲས་གསུངས་པ་ཡིན་ན་ཡང་དེ་འདྲས་གསུང་གི་འདུག་གསུངས་ན་ཡང་ཕྲན་བུའི་སྐྱོན་འདུག་གསུངས་པ་རེད། ག་རེ་ཟེར་ན། སངས་རྒྱས་མྱ་ངན་ལས་འདས་པ་ཡིན་ཞིང་། ད་འདི་ལ་འདི་མི་གསུངས་པ་ཡིན་ན་ཡང་བར་དུ་ཐལ་འགྱུར་བའི་ལུགས་རེད། སངས་རྒྱས་མྱ་ངན་ལས་འདས་པ་ཡིན་ཞིང་ཡེ་ཤེས་མེད་ན་ཚུལ་དེ་རུང་མོད་ཟེར་ཏེ། ཨ་ནི་ཐལ་འགྱུར་བ་གིས་ད་ཐང་གི་སེམས་ཙམ་པ་ནང་བཞིན་དབུ་མ་ཐལ་འགྱུར་བ་ནང་བཞིན་བྱེད་པར་དགག་པ་བརྒྱབ་དུས། དེ་ནས་དབུ་མ་ཐལ་འགྱུར་རང་རྒྱུད་པ་ལ་ག་འདྲ་ལབ་རེད་ཟེར་ན། སངས་རྒྱས་ལ་ཀུན་རྫོབ་གཟིགས་པའི་ཡེ་ཤེས་ཡོད་ཟེར་ནས་ཁས་ལེན་མཁན་དབུ་མ་རང་རྒྱུད་པའི་ཁོ་རང་ཚོ་ལུགས་སྲོལ་ལ་ད་འགྲིག་གི་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་རང་ངོ་དང་གཞན་ངོ་སྟོན་དུས་འགྲིག་གི་མི་འདུག་ཟེར་ནས་དགག་པ་བརྒྱབ་པ་རེད། ད་དེ་ནང་བཞིན་རེད། འདི་ལ་དེ་ནི་སངས་རྒྱས་མྱ་ངན་ལས་འདས་པ་ཡིན་ཞིང་ཟེར་ན། སངས་རྒྱས་མྱ་ངན་ལས་འདས་པ་ཡིན་ཞིང་སྟེ། མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བའི་མྱ་ངན་ལས་འདས་པ་དེ་ སངས་རྒྱས་ཀྱི་མྱ་ངན་ལས་འདས་པ་དེ་ཡིན་དགོས་ཀྱི་རེད་ཟེར་དགོས་རེད། སངས་རྒྱས་ཀྱི་འདི་ལྟར་ཚིག་འདི་སངས་རྒྱས་དེ། སངས་རྒྱས་ཀྱི་མྱ་ངན་ལས་འདས་པ་འདས་ཞེས་པ་ཡིན་ཞིང་ཟེར་དོན་དག་དེ་གཅིག་ཏུ་སྤུངས་དགོས་རེད། སངས་རྒྱས་ཀྱི་མྱ་ངན་ལས་འདས་པ་ཡིན་ཞིང་སྟེ། གོང་དུ་ཁྱེད་རང་གིས་མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བའི་སྐད་ཆ་ཅིག་བཤད་སོང་། དེའི་སྐབས་ཀྱི་མྱ་ངན་ལས་འདས་པ་ཟེར་རྒྱུ་དེ་སངས་རྒྱས་ཀྱི་མྱ་ངན་ལས་འདས་པ་ལ་ཟེར་རྒྱུ་ཡིན་དགོས་ཀྱི་རེད། ཡིན་དགོས་ཀྱི་རེད་ཟེར་བ་རེད། ད་དེ་ཡིན་ན་སྐྱོན་ག་རེ་ཡོད་རེད། ཡིན་ན་དེ་ནི་སངས་རྒྱས་ལ་ཡེ་ཤེས་མེད་པར་ཆགས་འགྲོ་གི་རེད། སངས་རྒྱས་ལ་ཡེ་ཤེས་མེད་པར་ཆགས་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཡེ་ཤེས་མེད་ན་ཚུལ་དེ་རུང་མོད་ཟེར་ན། ངོ་མ་སངས་རྒྱས་ཀྱི་ས་ལ་ཡེ་ཤེས་མེད་ཐག་ཆོད་ཡིན་པ་ཡིན་ན་ཟེར་བ་རེད། ཨ་ནི། དེ་ནི་ཁྱེད་རང་སྐད་ཆ་དེ་བཤད་སྟངས་འགྲིག་ཡོད་རེད། འགྲིག་ཡོད་རེད་ཟེར་བ། བྱས་ཙང་འདི་སྐབས་ལ་ད་འདི་བར་དུ་ཞེས་གསུངས་པ་ཡང་བར་དུ་དབུ་མ་ཐལ་འགྱུར་བའི་གྲུབ་མཐའ་རེད། ད་འདི་ན་སྐྱོན་ཆེ་ཤོས་འདི་བྱས་འདུག་གསུངས་པ་རེད། མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་གོ་ཟེར་ཏེ་སྐྱོན་ཆེ་ཤོས་བྱས་བཞག་ཟེར་བ་རེད། གཞན་དག་དེ་ཚོ་དེ་ནས་དགག་པ་དེ་སྔོན་ལ་བརྒྱབ་ཚར་བ་རེད་དེ། མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བ་དེ་འགྲིག་མི་འདུག་ཟེར་བ་རེད། ཞེས་གསུངས་པ་ཡིན་ན་ཡང་ད་ལྟ་དགག་པ་འདི་སྟེང་དུ་རེད། སངས་རྒྱས་ཀྱི་མྱ་ངན་ལས་འདས་པ། སངས་རྒྱས་ཀྱི་མྱ་ངན་ལས་འདས་པ་ཡིན་ཞིང་སྟེ། ཁྱེད་རང་གིས་མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བའི་མྱ་ངན་ལས་འདས་པ་དེ་སངས་རྒྱས་ཀྱི་མྱང་འདས་ལ་ཟེར་བ་ཡིན་གྱི་རེད་ཟེར་བ་རེད། ཨ་ནི་གལ་སྲིད་དེ་ནི་མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བ་དེ་སངས་རྒྱས་ཀྱི་མྱང་འདས་ལ་ཟེར་བ་ཡིན་ན། དེ་ནི་སངས་རྒྱས་ལ་ཡེ་ཤེས་མེད་པར་གྱུར་འགྲོ་གི་རེད་ཟེར་བ་རེད། དེས་ན་གལ་སྲིད་སངས་རྒྱས་ལ་ཡེ་ཤེས་མེད་པ་ཡིན་ན། དེ་ནི་མེད་ཐག་ཆོད་མེད་པ་ཡིན་ན། ཨ་ནི། དེ་ནི་མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བའི་སྐད་ཆ་དེ་ཡང་འགྲིག་བསྡད་ཡོད་རེད། སངས་རྒྱས་དེ་དོན་དམ་རྐྱང་པ་ཡིན་ཟེར་བའི་དེ་སྐད་ཆ་དེ་ཡང་འགྲིག་བསྡད་ཡོད་རེད་ཟེར་བ་རེད། ད་དེ་འདི་མྱ་ངན་ལས་འདས་པ་དོན་དམ་འབའ་ཞིག་ཟེར་བའི་གོ་བ་འདྲ་པོ་དེ་སངས་རྒྱས་དེ་སྟོང་པ་རྐྱང་པ་ཡིན་ཞེས་པའི་གོ་བ་འདྲ་པོ་རེད། དེ་སངས་རྒྱས་སྟོང་པ་རྐྱང་པ་མ་རེད་ཟེར་བ་རེད། སངས་རྒྱས་དེ་སྟོང་པ་རྐྱང་པ་མ་ཡིན་པ་ཡེ་ཤེས་ཡང་ཡོད་རེད་ཟེར་བའི་དོན་དག་རེད་བ། བྱས་ཙང་སངས་རྒྱས་ཀྱི་མྱ་ངན་ལས་འདས་པ་ཡིན་འདི་བར་དུ་ཏན་ཏན་ཏིག་ཏིག་བྱས་ནས་བློ་ལ་འཆར་བ་བྱས་ནས། སངས་རྒྱས་ཀྱི་མྱ་ངན་ལས་འདས་པ་ཡིན་ཞིང་སྟེ། ཁྱེད་རང་གིས་མྱ་ངན་ལས་འདས་པ་དོན་དམ་བདེན་འབའ་ཞིག་ཟེར་སོང་ཟེར་བ་རེད། འདི་སྐབས་ཀྱི་མྱ་ངན་ལས་འདས་པ་ཟེར་བ་དེ་སངས་རྒྱས་ཀྱི་མྱ་ངན་ལས་འདས་པ་ལ་ཟེར་གྱི་ཡོད་རེད་པས་ཟེར་བ་རེད། འོ་དེ་ཟེར་གྱི་ཡོད་ལབ་པ་ཡིན་ན། ཨ་ནི་སངས་རྒྱས་ལ་ཡེ་ཤེས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། དོན་དམ་བདེན་པ་འབའ་ཞིག་ལབ་ཡིན་དུས་སངས་རྒྱས་དེ་སྟོང་པ་རྐྱང་པ་ཡིན་ཞེས་པའི་གོ་བ་འདྲ་པོ་ལེན་སོང་བ་རེད་ཟེར་བ་རེད། དེ་ནི་ད་སངས་རྒྱས་དེ་སངས་རྒྱས་ལ་ཡེ་ཤེས་མེད་པ་ཡིན་ན་འགྲིག་དང་མ་འགྲིག་ཟེར་ན། ཚུལ་དེ་རུང་མོད་ཟེར། སངས་རྒྱས་དེ་དོན་དམ་བདེན་པ་རྐྱང་པ་ཡིན་ན། དེ་ནི་ཚུལ་དེ་རུང་མོད་ཟེར་ན། སངས་རྒྱས་ཀྱི་མྱང་འདས་དེ་དོན་དམ་བདེན་པ་འབའ་ཞིག་ཟེར་བའི་སྐད་ཆ་དེ་འགྲིག་བསྡད་ཡོད་རེད་ཟེར་བ་རེད། ཡིན་ན་ཡང་ཞིབ་དཔྱད་བྱས་ན། དེ་ཞིབ་དཔྱད་བྱས་པ་ན་འགྲིག་ཐབས་ཡོད་མ་རེད་ཟེར། ད་མི་འགྲིག་པའི་སྐྱོན་ངོ་མ་རེད། སངས་རྒྱས་མྱ་ངན་ལས་འདས་པར་རྐྱང་པར་མི་འདོད་པས་ཡེ་ཤེས་མེད་པར་མི་འཐད་པའི་ཕྱིར་རོ་ཟེར། ད་དེ་ནས་སངས་རྒྱས་ཟེར་ན་དེ་ནས་ཆོས་ཅན། དེ་ནས་ཡེ་ཤེས་མེད་པར་མི་འཐད་པའི་ཕྱིར་ཟེར་ན། དེ་ནས་དེ་ག་སུ་རེད། རྟགས། མྱ་ངན་ལས་འདས་པ་རྐྱང་པར་མི་འདོད་པ་ད་འདི་རེད། འདི་རེད་ག་སོ་རེད། སངས་རྒྱས་དེ་མྱ་ངན་ལས་འདས་པ་རྐྱང་པར་མི་འདོད་པས་ཏེ། ཡིན་ན་ཡང་སངས་རྒྱས་ཟེར་མཁན་དེ་སྟོང་པ་རྐྱང་པ་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཡེ་ཤེས་ཡང་ཡོད་དགོས་རེད་ཟེར། ཡེ་ཤེས་ཀྱང་ཡོད་དགོས་རེད། ཡོད་དགོས་པ་ཡིན་ཙང་དེ་ནི་ཐལ་འགྱུར་གྲུབ་མཐའ་དེ་ཅུང་ཟད་མི་འཐད་ཟེར། ཏོག་ཙམ་འགྲིག་མི་འདུག་ཟེར། ད་འདི་ག་རེ་ལབ་པའི་ངོ་མ་ག་རེ་ཟེར་དགོས་རེད། དང་པོ་དྲི་བ་བཏང་བ་རེད་བ། ཁྱེད་རང་གིས་མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བ་དེ། སངས་རྒྱས་ཀྱི་མྱ་ངན་ལས་འདས་པ་ལ་ཟེར་གྱི་ཡོད་རེད་པས་སྐད་ཆ་དྲིས་པ་རེད། ཨ་ནི་ཁོས་ལན་དེ་འོ་ཟེར་གྱི་ཡོད་ལབ་པ་རེད། འོ་ཟེར་ན་ཨ་ནི་སངས་རྒྱས་ལ་ཡེ་ཤེས་མེད་པ་ཆགས་འགྲོ་ས་རེད་ལབ་པ་རེད། དེ་ནི་ཆགས་འགྲོ་ས་རེད་ཞེས་པ་རེད། གལ་སྲིད་སངས་རྒྱས་ལ་ཡེ་ཤེས་མེད་ཐག་ཆོད་མེད་པ་ཡིན་ན། ཁྱོད་རང་གིས་ལབ་པའི་སྐད་ཆ་དེ་ནི། མྱ་ངན་ལས་འདས་པའི་དོན་དམ་བདེན་པ་འབའ་ཞིག་སངས་རྒྱས་སྟོང་པ་རྐྱང་པ་ཟེར་བའི་སྐད་ཆ་དེ་འགྲིག་བསྡད་ཡོད་རེད་ཟེར་བ་རེད། འགྲིག་བསྡད་ཡོད་རེད། ཡིན་ན་ཡང་ཁྱོད་རང་གི་ངོ་ལ་ད་འགྲིག་བསྡད་ཡོད་རེད། དོན་དག་ལ་འགྲིག་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། སངས་རྒྱས་དེ་མྱ་ངན་ལས་འདས་པ་རྐྱང་པ་ མྱ་ངན་ལས་འདས་པ་རྐྱང་པ་མ་ཡིན། སངས་རྒྱས་ཟེར་མཁན་དེ་སྟོང་པ་རྐྱང་པ་མ་རེད་ཟེར། སངས་རྒྱས་མྱ་ངན་ལས་འདས་པ་རྐྱང་པ་མིན། མི་འཐད་མི་འདོད་ཟེར་ན། སངས་རྒྱས་མྱ་ངན་ལས་འདས་པ་རྐྱང་པར་མི་འདོད་པས་ཏེ། སངས་རྒྱས་དེ་སྟོང་པ་རྐྱང་པ་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡེ་ཤེས་མེད་པར་མི་འཐད་པའི་ཕྱིར། སངས་རྒྱས་ལ་ཡེ་ཤེས་ཀྱང་ཡོད་དགོས་ཀྱི་རེད་ཟེར། ཡོད་དགོས་པ་རྒྱུ་མཚན་དེའི་ཕྱིར་ན། དེ་ནི་ཐལ་འགྱུར་བའི་གྲུབ་མཐའ་ཅུང་ཟད་མི་འཐད་དོ་ཟེར་བ་རེད། ད་འདི་བར་དུ། སངས་རྒྱས་ཀྱི་མྱ་ངན་ལས་འདས་པ་ཡིན་ཞིང་། མཚམས་གཅིག་བྱས། ཡེ་ཤེས་མེད་ན་མཚམས་གཅིག་བྱས། ཚུལ་དེ་རུང་མོད་བར་དུ་མཚམས་གཅིག་བྱས། དེ་ནས་མྱ་ངན་ལས་འདས་པ་ཡིན་ཞིང་སྟེ། ཕར་དྲི་བ་བཏང་བ་ཁྱེད་རང་གི་མྱང་འདས་དེ་དོན་དམ་བདེན་པ་འབའ་ཞིག་ཡིན་ཟེར་བའི་སྐད་ཆ་བཤད་པའི་སྐབས་སུ། མྱང་འདས་དེ་སངས་རྒྱས་ཀྱི་མྱང་འདས་ལ་ཟེར་གྱི་ཡོད་རེད་པས་དྲིས་པ་རེད། ཨ་ནི་དེ་དྲིས་དུས་ཁོས་ཀྱིས་འོ་ཏག་ཏག་རེད། ང་ཚོས་མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བ་དེ་སངས་རྒྱས་ཀྱི་མྱ་ངན་ལས་འདས་པ་ལ་ཟེར་གྱི་ཡོད་ཅེས་པ་རེད། དེ་ནས་དེར་ཕར་ལན་ལབ་རེད། འོ་དེ་འདྲ་ཡིན་ན་དེ་ནས་ཡེ་ཤེས་མེད་ན་དེ་ནི་སངས་རྒྱས་ཀྱི་ཡེ་ཤེས་མེད་ན་སངས་རྒྱས་ལ་ཡེ་ཤེས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་སྐད་ཆ་དེ། སྐད་ཆ་དེ། གལ་སྲིད་སངས་རྒྱས་ལ་ཡེ་ཤེས་མེད་ཐག་ཆོད་ཡིན་པ་ཡིན་ན། ཚུལ་དེ་རུང་མོད། ཁྱེད་རང་གིས། དེ་ནས་མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བའམ། ཡང་ན་སངས་རྒྱས་སྟོང་པ་རྐྱང་པ་ཡིན་ཟེར་བའི་སྐད་ཆ་དེ་འགྲིག་བསྡད་ཡོད་རེད་ཟེར་བ། ཁྱོད་རང་ངོས་ལ་འགྲིག་འདུག་ཡིན་ན་ཡང་དོན་དག་ལ་འགྲིག་ཡོད་མ་རེད་ཟེར། ག་རེ་ཟེར་ན། སངས་རྒྱས་ཟེར་མཁན་དེ་མྱ་ངན་ལས་འདས་པ་རྐྱང་པར་མི་འདོད་པས་ཏེ། སངས་རྒྱས་དེ་སྟོང་པ་རྐྱང་པ་མ་རེད་ཟེར་བ་རེད། སྟོང་པ་རྐྱང་པ་མ་རེད། སྟོང་པ་རྐྱང་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡེ་ཤེས་མེད་པར་མི་འཐད་པའི་ཕྱིར་ཏེ། སངས་རྒྱས་ལ་ཡེ་ཤེས་ཡང་ཡོད་རེད་ཟེར་བ། སངས་རྒྱས་ཀྱང་ཡེ་ཤེས་ཡོད་དགོས་པ་རྒྱུ་མཚན་དེ་འདྲ་ཡིན་ཙང་། ཅུང་ཟད་མི་འཐད། ཐལ་འགྱུར་བའི་གྲུབ་མཐའ་དེ་ཏོག་ཙམ་འགྲིག་མི་འདུག་ཟེར་བ་རེད། འོ་འདི་རེད། ད་དོན་དག་འདི་བར་དུ་དོན་དག་འདྲ་བོ་སྙིང་དོན་འདྲ་བོ་འདི་རེད་བ། ཕར་སྐད་ཆ་དྲིས་པ་དང་པོ། ཁྱེད་རང་གིས་མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བ་དེ། སངས་རྒྱས་ཀྱི་མྱ་ངན་ལས་འདས་པ་ལ་ཟེར་གྱི་ཡོད་རེད་པས་སྐད་ཆ་དྲིས་པ་རེད། དེ་ནི་ཁོས་འོ་ད་ག་རང་ལབ་ཀྱི་ཡོད། སངས་རྒྱས་ཀྱི་མྱ་ངན་ལས་འདས་པ་ཟེར་གྱི་ཡོད་ལན་དྲིས་པ་རེད། ད་ང་རང་ཚོ་ཕར་ལབ་དུས་འོ་ན་དེ་འདྲ་ཡིན་ན་སངས་རྒྱས་ལ་ཡེ་ཤེས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་ཡེ་ཤེས་མེད་ན། གལ་སྲིད་སངས་རྒྱས་ལ་ཡེ་ཤེས་མེད་ཐག་ཆོད་ཡིན་པ་ཡིན་ན། ཨ་ནི་ཁྱོད་རང་གི་ལབ་པའི་སྐད་ཆ། ཚུལ་དེ་རུང་མོད་ཟེར་ན་ཁྱེད་རང་གི་ལབ་པའི་སྐད་ཆ། མྱ་ངན་ལས་འདས་པ་དོན་དམ་བདེན་པ་འབའ་ཞིག་ཟེར་བ། སངས་རྒྱས་སྟོང་པ་རྐྱང་པ་ཡིན་ཟེར་བ་དེ་ཚོ་འགྲིག་བསྡད་ཡོད་རེད་ཟེར། ཡིན་ན་ཡང་ཁྱེད་རང་གི་ངོས་ལ་འགྲིག་པ་རེད་དེ། དོན་དག་ལ་འགྲིག་ཐབས་ཡོད་མ་རེད་ཟེར་བ། ག་རེ་ཟེར་ན། སངས་རྒྱས་མྱ་ངན་ལས་འདས་པ་རྐྱང་པར་མི་འདོད་པས་ཏེ། སངས་རྒྱས་ཟེར་མཁན་དེ་སྟོང་པ་རྐྱང་པ་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན། ཡེ་ཤེས་མེད་པར་མི་འཐད་པའི་ཕྱིར། ཡེ་ཤེས་ཡང་ཡོད་དགོས་ཀྱི་རེད་ཟེར་བ་རེད། ཡོད་དགོས་པ་རྒྱུ་མཚན་དེའི་ཕྱིར་ན། དེ་ནས་ག་སོ་རེད། ཐལ་འགྱུར་བའི་གྲུབ་མཐའ་དེ་ཅུང་ཟད་མི་འཐད་པའི་ཕྱིར་རོ་ཟེར་བ་རེད། དེ་ཏོག་ཙམ་འགྲིག་མི་འདུག་ཟེར་བ་རེད། ད་འདི་ཟླ་བ་གྲགས་པ་ལ་སོགས་པ་ཡིན་མིན་དེ་རྩད་གཅོད་གནང་རྒྱུ་རེད། གང་ལྟར་ཐལ་འགྱུར་བ་དེ་འདྲའི་ལབ་མཁན་ཅིག་བྱུང་བ་རེད། འོ་ན་འདིར་འཐད་པའི་ཕྱོགས་གང་ཡིན། ད་ག་འདྲ་བྱེད་དགོས་རེད། ད་དབུ་མ་རང་རྒྱུད་པ་དེ་བཀག་པ་རེད། ཐལ་འགྱུར་བ་ཡང་བཀག་པ་རེད། ད་སེམས་ཙམ་པ་ཡང་བཀག་པ་རེད། བྱེ་བྲག་སྨྲ་བ་ག་ས་དེ་ཉན་ཐོས་པ་ཡང་བཀག་པ་རེད། ད་སུ་འགྲིག་པ་རེད། སུས་ག་འདྲ་བྱེད་དགོས་རེད། འཐད་པའི་ཕྱོགས་ག་རེད། ད་འདིར་འོ་ན་འདིར་འོ་ན་ཟེར་ན་ཧ་གོ་སོང་ཟེར། ད་ཧ་གོ་སོང་། གང་ཟག་གི་བློ་ལ་ལྟོས་ནས་བདེན་པ་གཉིས་འཇོག་ན་འཇོག་སྟངས་ག་འདྲ་རེད་ལབ་ཡོང་དུས་སྒང་ལ། ལན་དང་པོ་སྤྲད་མཁན་དེ་ཉན་ཐོས་ཀྱིས་ལན་སྤྲད་པ་རེད། དེ་ཡང་མ་འགྲིག་པར་བཤད་པ་དེ་ངས་ཧ་གོ་སོང་། ལན་གཉིས་པ་སྤྲད་མཁན་དེ་སེམས་ཙམ་པ་རེད། དེ་ཡང་མ་འགྲིག་པར་བཤད་པ་ངས་ཧ་གོ་སོང་། ལན་གསུམ་པ་སྤྲད་མཁན་དེ་དབུ་མ་རང་རྒྱུད་པ་རེད། དེ་ཡང་མ་འགྲིག་པར་བཤད་པ་ངས་ཧ་གོ་སོང་། བཞི་པ་སྤྲད་མཁན་དེ་དབུ་མ་ཐལ་འགྱུར་ལན་དེ་ཡང་མ་འགྲིག་པ་རེད་ཟེར་ལབ་པ་ངས་ཧ་གོ་སོང་ཟེར་བ། བྱས་ཙང་འདིར་འཐད་པའི་ཕྱོགས་གང་ཡིན། འོ་ན་སྐབས་འདིར་ད་དྲི་བ་དེ་ལ་དེ་ནས་ལན་ག་འདྲ་སྤྲད་དགོས་རེད། འཐད་པའི་ཕྱོགས་ལན་དེ་ད་ལན་འགྲིག་པའི་ཕྱོགས། ལན་འགྲིག་པའི་ཕྱོགས་དེ་ག་འདྲ་རེད། ཨ་ནི་ལན་སྤྲད་མཁན་གྲུབ་མཐའ་དེ་ལན་སྤྲད་མཁན་གྲུབ་མཐའ་དེ་སྐྱོན་མེད་པ་འགྲིག་པ་དེ་སུ་རེད་ཟེར། དེ་ནས་དྲིས་བྱུང་ན་ཟེར་བ་རེད། དེ་ལན་འདི་སྤྲད་རེད། གང་ཟག་གང་ལ་ལྟོས་ཀྱང་ད་དེ་ཆོས་རྗེ་བསམ་ཡས་ཁོ་རང་ལས་གང་ཟག་གང་ལ་ལྟོས་ཀྱང་སླ་སྟེ། ཨ་ནི་གཞིའི་སྐབས་ཀྱི་སེམས་ཅན་ཡིན་ན་ཡང་རེད། ལམ་གྱི་སྐབས་ཀྱི་སེམས་ཅན་ཡིན་ན་ཡང་རེད། འབྲས་བུའི་སྐབས་ཀྱི་ཨ་ནི་གང་ཟག་ཡིན་ན་ཡང་རེད་ཟེར་བ་རེད། ཡང་ན་ སངས་རྒྱས་ཀྱི་ས་ཡིན་ན་ཡང་འདྲ། སེམས་ཅན་གྱི་ས་ཡིན་ན་ཡང་འདྲ་ཟེར་བ། གང་ལྟར་བློ་ལ་སྣང་བ། བློ་ལ་སྣང་བ་སྣང་བའི་ཆ། བློ་ལ་སྣང་ཚད་ཀུན་རྫོབ་བདེན་པ་རེད་ཟེར་བ་རེད། དེ་གང་ཟག་གང་ལ་ལྟོས་ཀྱང་བླ་སྟེ། ཨ་ནི་གཞིའི་སྐབས་ཀྱི་གང་ཟག་ཡིན་ན་ཡང་འདྲ། ལམ་གྱི་སྐབས་ཀྱི་གང་ཟག་ཡིན་ན་ཡང་འདྲ། འབྲས་བུའི་སྐབས་ཀྱི་གང་ཟག་ཡིན་ན་ཡང་འདྲ། གང་ལྟར་དེ་ནས་བློ་ལ་སྣང་བའི་ཆ། བློ་ལ་སྣང་ཚད་ཐམས་ཅད་ཀུན་རྫོབ་བདེན་པ་རེད་ཟེར་བ་རེད། དེའི་གནས་ཚུལ་དེ། དེའི་གནས་ལུགས་སྟོང་པའི་ཆ། དེའི་གནས་ལུགས་སྟོང་པ་དེ་དོན་དམ་གྱི་བདེན་པ་རེད་ཟེར་བ་རེད། དབྱེར་མི་ཕྱེད་པ། དེ་ལྟ་བུའི་དེ་ནི་སྣང་སྟོང་དབྱེར་མི་ཕྱེད་པ། དབྱེར་མེད་པ། དབྱེར་མི་ཕྱེད་པ། དབྱེར་མེད་པ། ཁ་ཁ་མ་ཡིན་པ། སྣང་སྟོང་དབྱེར་མི་ཕྱེད་པ། སྣང་སྟོང་ཁ་ཁ་མ་ཡིན་པའི་ཆ་དེ་ཟུང་འཇུག་རེད་ཟེར་བ་རེད། ཟུང་འཇུག་རེད། བྱས་ཙང་ད་འདི་འདྲའི་འགྲོ་དགོས་རེད། དེ་འདྲའི་འགྲོ་དགོས་རེད་ཟེར་བ་རེད། ད་དེ་ནི་སུ་ཡིན་ནའི་རེད། གང་ལྟར། ད་གཞིའི་སྐབས་ཀྱི་གང་ཟག་ཡིན་ན་ཡང་རེད། ལམ་གྱི་སྐབས་ཀྱི་གང་ཟག་ཡིན་ན་ཡང་རེད། འབྲས་བུའི་སྐབས་ཀྱི་གང་ཟག་ཡིན་ན་ཡང་རེད། ཁོ་རང་གིས་མཐོང་བཞིན་པ་དེ་ཀུན་རྫོབ་རེད། དེའི་གནས་ལུགས་དེ་དོན་དམ་བདེན་པ་རེད། ཨ་ནི་སྣང་སྟོང་དབྱེར་མེད་པ་དེ་ཟུང་འཇུག་རེད། ལན་འདི་སྤྲད་པ་རེད་ཟེར་བ། དེ་འདྲ་ཡིན་པ་ཡང་རིམ་ལྔ་སྟེ་གསང་འདུས་ལས་ཟེར་བ། སྣང་བ་དང་ནི་སྟོང་པ་ཉིད། སོ་སོའི་ཆ་ནས་ཤེས་གྱུར་ནས། སྣང་བ་དང་ནི་སྟོང་པ་གཉིས། སྣང་བ་ཟེར་ན་ཀུན་རྫོབ་བདེན་པ། དེ་ནས་སྟོང་པ་ཟེར་ན་དོན་དམ་བདེན་པ། ད་དེར་སྣང་བ། དེ་ནི་སྣང་བ་སོ་སོའི་ཆར་ཟེར། སོ་སོའི་ཆར་གཉིས་ཀ་ལ་བྱ། སྣང་བ་སོ་སོའི་ཆར། སྟོང་པ་སོ་སོའི་ཆར། གཉིས་དེ་རྗེས་ལ་བྱས་ན། སྣང་བ་སོ་སོའི་ཆར་ཟེར་ན། དེ་ནི་སྣང་ཚད་ཐམས་ཅད་ཟེར་བ་རེད། སྟོང་པ་སོ་སོའི་ཆར་ཟེར་ན། དེའི་གནས་ལུགས་སྟོང་པ་ཐམས་ཅད། དེ་ནི་བདེན་པ་གཉིས་ཡིན་པར་ཤེས་པར་གྱུར་ནས་ཟེར་བ་རེད། གང་ཟེར་བ་རེད་ཟེར་ན། སྣང་བ་སོ་སོའི་ཆར་ཏེ། ཀུན་རྫོབ་ཀྱི་བདེན་པ། སྟོང་པ་སོ་སོའི་ཆར་ཏེ། དོན་དམ་བདེན་པ་ཡིན་པར་ཤེས་པར་གྱུར་ནས་ཟེར་བ་རེད། ཡང་ན། སྣང་བ་སོ་སོའི་ཆ་སྟེ་སྣང་ཚད་ཐམས་ཅད། སྟོང་པ་སོ་སོའི་ཆ་སྟེ་དེ་གནས་ལུགས། སྟོང་པ་ཐམས་ཅད་ནི་བདེན་པ་གཉིས་ཡིན་པར་ཤེས་པར་གྱུར་ནས་ཟེར་བ་རེད། ཤེས་པར་གྱུར་ཅེས་ད་འདི་བདེན་གཉིས་རེད་ཟེར་བ་རེད། གང་དུ་ཡང་དག་འདྲེས་གྱུར་པ་སྟེ། སྣང་སྟོང་དེ་ནི་དབྱེར་མེད་པར་དབྱེར་མེད་པ་དེ། གང་དུ་ཡང་དག་འདྲེས་གྱུར་པ་སྟེ། སྣང་སྟོང་དབྱེར་མེད་པ་དེ། ཟུང་དུ་འཇུག་ཟུང་འཇུག་ཡིན་པར་ནི་ཤཱཀྱ་ཐུབ་པ་ངས་བཤད་དོ། ཞེས་གསུངས་པས་སོ། དེ་བྱས་ཙང་འདི་ལན་སྤྲད་དགོས་རེད་སོ། ད་ལན་ཐ་མ་དེ་རང་ལུགས་རེད། ད་གང་ཟག་གི་བློ་ལ་ལྟོས་ནས་ནི་བདེན་པ་གཉིས་བཞག་པ། གང་ཟག་གི་བློ་ལ་བདེན་པ་གཉིས་བཞག་གི་རེད་ཟེར་ལན་སྤྲད་དུས། ལན་སྤྲད་མཁན་བཞི་བྱུང་བ་རེད། བཞི་ཀར་ཏོག་ཙམ་མ་འགྲིག་པ་བཤད་སོང་། རང་ལུགས་འཐད་ཕྱོགས་འདི་ཡིན་ཟེར་བ་རེད། ཚུལ་གསུམ་པོ་འདི་ཡང་ཟེར། ད་ཚུལ་གསུམ་པོ་འདི་ཡང་ཟེར་ན་སྣང་བ་སྟོང་པ་ཟུང་འཇུག་གསུམ་རེད། སྣང་བ་སྟོང་པ་ཟུང་འཇུག་གསུམ་པོ་འདི་ཡང་དངོས་པོ་ཇི་ལྟར་ཡིན་པ་སྟེ་གཞིའི་གནས་ལུགས་རེད་དོ། གཞིའི་གནས་ལུགས་ཡིན་ཙང་། རྟོགས་པ་ཤེས་བྱའི་གནས་ཏེ། དེ་ནས་རྟོགས་པར་བྱ་བ་གཞི་དབུ་མ་ཡིན་ཟེར་བ་རེད། དེ་ན་རྟོགས་པ་ཤེས་བྱའི་གནས་ཟེར་ན་རྟོགས་པར་བྱ་བ་ཧ་གོ་བར་བྱ་བ་གཞི་དབུ་མ་ཡིན་ཟེར་བ་རེད། བྱས་ཙང་ཚུལ་གསུམ་པོ་ཟེར་ན་ད་སྣང་བ་སྟོང་པ་ཟུང་འཇུག་གསུམ་པོ་འདི་ཡང་། དངོས་པོ་ཇི་ལྟར་ཡིན་པ་སྟེ་གཞིའི་གནས་ལུགས་ཡིན་ཙང་། རྟོགས་པ་ཤེས་བྱའི་གནས་སོ་སྟེ། ཨ་ནི་རྟོགས་པར་བྱ་བ་ཧ་གོ་བར་བྱ་བ་གཞི་དབུ་མ་ཡིན་ཟེར་བ་རེད། དེ་ནས་དེ་ཐབས་ཤེས་ཟུང་དུ་འཇུག་པའི་སྒོ་ནས་ཉམས་སུ་ལེན་པ་བསྒོམ་པར་བྱ་བའི་ལམ་ཟེར་ན་དེ་ཟེར་དུས་དེ་རེད། གཞིའི་གནས་ཚུལ་རྟོགས་པའི་བློ་དེ། ཐབས་ཤེས་ཟུང་འཇུག་སྒོ་ནས་ཉམས་སུ་ལེན་དགོས་པ་རེད། ད་གཞིའི་དེ་ཟེར་ན་གཞིའི་གནས་ཚུལ་རྟོགས་པའི་བློ་དེ། ཐབས་དང་ཤེས་རབ་ཟུང་དུ་འཇུག་པའི་སྒོ་ནས་ཉམས་སུ་ལེན་དགོས་རེད། དེ་འདྲའི་ཉམས་ལེན་བྱེད་པ་དེ། བསྒོམ་པར་བྱ་བའི་ལམ་དབུ་མ་ཡིན་ཟེར་བ་རེད། ད་དེ་རྟོགས་ནས་དེ་རྟོགས་ནས་ཟེར་དུས་གཞིའི་གནས་ལུགས་དེ་རྟོགས་ནས་གནས་སྐབས་སུ་ན་སངས་རྒྱས་མ་ཐོབ་སྔོན་ལ་ཟེར་བའི་དོན་དག་རེད། ཨ་ནི་གཞིའི་གནས་ལུགས་དེ་རྟོགས་ནས་གནས་སྐབས་སུ་དེ་སངས་རྒྱས་མ་ཐོབ་པའི་སྐབས་སུ་ཨ་ནི་ས་དང་ལམ་ཉམས་ལེན་བྱས་ནས་རིམ་པ་བཞིན་དུ་བགྲོད། རིམ་པ་བཞིན་དུ་ཨ་ནི་མཐར་ཕྱིན་དགོས། རིམ་པ་བཞིན་མཐར་ཕྱིན་ནས། མཐར་ཐུག་ཐ་མ་ཐ་མ་ལ་སངས་རྒྱས་ཀྱི་སྐུ་གསུམ་ཐོབ་ཡོང་དགོས་རེད། སངས་རྒྱས་སྐུ་གསུམ་ཐོབ་པ་དེ་འབྲས་བུ་སྟེ་ཐོབ་པར་བྱ་བ་འབྲས་བུ་དབུ་མ་ཡིན་ཟེར་བ་རེད། འདི་འདྲ་བྱས་ནས་མདོར་ན་ ཚུལ་གསུམ་པོ་འདི་ཡང་ཟེར་ན། ད་ནི་སྣང་བ་སྟོང་པ་ཟུང་འཇུག་གསུམ་པོ་འདི་ཡང་དངོས་པོ་ཇི་ལྟར་ཡིན་པ་སྟེ་གཞིའི་གནས་ལུགས་ཡིན་ཙང་། རྟོགས་པ་ཤེས་བྱའི་གནས་སུ་སྟེ། ཨ་ནི་རྟོགས་པར་བྱ་བ་ཧ་གོ་བར་བྱ་བ་གཞི་དབུ་མ་ཡིན་ཟེར་བ་རེད། དེ་ནི་དེ་ཐབས་ཤེས་ཟུང་འཇུག་གི་སྒོ་ནས་ཉམས་སུ་ལེན་པ་ཟེར་དུས། གཞིའི་གནས་ལུགས་རྟོགས་པའི་བློ་དེ། ཐབས་དང་ཤེས་རབ་ཟུང་དུ་འཇུག་པའི་སྒོ་ནས་ཡང་དང་ཡང་དུ་ཉམས་སུ་ལེན་པ་དེ། བསྒོམ་པར་བྱ་བ་ལམ་དབུ་མ་ཡིན་ཟེར་བ་རེད། ཨ་ནི་གཞིའི་གནས་ལུགས་དེ་རྟོགས་ནས་གནས་སྐབས་སུ་སྟེ་སངས་མ་རྒྱས་པའི་སྔོན་ལ། ས་དང་ལམ་རིམ་པ་བཞིན་དུ་བགྲོད། ས་དང་ལམ་རིམ་པ་བཞིན་དུ་མཐར་ཕྱིན་ནས། མཐར་ཐུག་ཐ་མ་ཐ་མ་ལ་འབྲས་བུ་སྐུ་གསུམ་ཐོབ་ཡོང་གི་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཐོབ་ཡོང་དེ། འབྲས་བུ་སྟེ་ཐོབ་པར་བྱ་བ་ཨ་ནི་འབྲས་བུ་དབུ་མ་ཡིན་ཟེར་བ་རེད། ཚུལ་འདི་ལུང་དང་རིགས་པ་དང་མི་འགལ་ཟེར། ཚུལ་ཟེར་འདིར་ཚུལ་ཏེ། གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཐབས་ཤེས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ད་དེ་གཞི་དབུ་མ་བདེན་གཉིས་ཟུང་འཇུག་རྟོགས་པར་བྱ་བ། ལམ་དབུ་མ་ཐབས་ཤེས་ཟུང་འཇུག་བསྒོམ་པར་བྱ་བ། འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ཐོབ་པར་བྱ་བ། གི། ཐོབ་པར་བྱ་བ་ཡིན་གྱི་བཤད་པ་འདི་ཟེར་བ་རེད། ལུང་དང་མི་འགལ་ཟེར་དུས། སངས་རྒྱས་ཀྱི་ལུང་གི་རྒྱབ་སྐྱོར་ཡོད་ཟེར་བ། རིགས་པ་དང་མི་འགལ་ཟེར། དངོས་སྟོབས་རིགས་པ་དང་འགལ་གྱི་མེད་ཟེར་བ། དེ་ནི་ལུང་དང་མི་འགལ་རིགས་པ་དང་མི་འགལ་བའི་ངེས་པའི་དོན་ཡིན། ངེས་པའི་དོན་ཡིན་ཟེར། དེ་འདྲ་བའི་ངེས་པའི་དོན་འདི། སྡེ་སྣོད་ཐམས་ཅད་ད་གྱིས་ཟེར་ཏེ་མ་དག་པ་རེད་གསུངས་འདུག་ཕ་པི་ཡ་རེད་གྱིས་ཟེར་ཏེ། སྡེ་སྣོད་ངེས་པའི་དོན་གྱིས་ཟེར་གྱིས་དེ་མ་དག་ངེས་པའི་དོན་སྡེ་སྣོད་ཐམས་ཅད་ཀྱི་དགོངས་པ་ཡིན་ཟེར་ན་སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་པོ་ཐམས་ཅད་ཀྱི་དགོངས་པ་མཐར་ཐུག་པ་དེ་ཡིན་ཟེར་བ་རེད། ད་སྡེ་སྣོད་གསུམ། མངོན་པའི་སྡེ་སྣོད། དེ་ནས་མདོ་སྡེའི་སྡེ་སྣོད། འདུལ་བའི་སྡེ་སྣོད་དེ་སྡེ་སྣོད་གསུམ་ཆར་གྱི་དགོངས་པ་ཡང་དེ་ཡིན། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་དགོངས་པ་ཡང་དེ་རང་རེད་དེ་བ་རེད། དེ་ཡིན་ནོ་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས།